པ་ཆེད་ལས་སྐྱེ་མེད་སྟོན་དགོས་ནི་རེད་འདི། ཐེག་དམན་གྱི་མདོ་ནི་ཟད་པ་སྟོན་དགོས་ནོ། འདི་ཞེས་ཟད་པ་སྟོན་དགོས་ནོ། ད་དེ་གཉིས་ཀ་དོན་གཅིག་ལུགས་རེད་མོ། ད་དོན་གཅིག་ལུགས་ཁ་ཅིག་གིས་བཤད་གོ་ནོ་དེ་བཀག་དང་རེད། ད་རང་ལུགས་ཀྱི་དོན་གཅིག་སུ་རེད། རིགས་པ་60་པའི་འགྲེལ་པར་དྲངས་པའི་ཐེག་དམན་གྱི་མདོ་ལས། གང་སྡུག་བསྔལ་འདི་མ་ལུས་པར་སྤངས་པ། ངེས་པར་སྤངས་པ། བྱང་བར་གྱུར་པ། ཟད་པ། འདོད་ཆགས་དང་བྲལ་བ། འགོག་པ། ཉེ་བར་ཞི་བ། ནུབ་པ། སྡུག་བསྔལ་གཞན་གྱིས་མཚམས་མི་སྦྱོར་ཞིང་མི་འབྱུང་མི་སྐྱེ་བ་འདི་ནི་ཞི་བ། འདི་ནི་གྱ་ནོམ་པ་སྟེ། འདི་ལྟ་སྟེ་ཕུང་པོ་ཐམས་ཅད་ངེས་པར་སྤངས་པ། སྲིད་པ་ཟད་པ། འདོད་ཆགས་དང་བྲལ་བ། འགོག་པ། མྱ་ངན་ལས་འདས་པའོ་ཞེས་གསུངས་ལ་ཟེར། དེའི་དོན་འགྲེལ་བ་ན། འོ་ཡ་ད། མདོ་འདི་གི་དོན་འགྲེལ་བ་ན། སྡུག་བསྔལ་འདི་ཞེས་པའི་ཉེ་བའི་ཚིག་གིས་གསུངས་པའི་ཕྱིར། ད་ཉེ་ཚིག་གིས་གསུངས་གོ་གི་མོ། རང་ཚིག་མ་རེད་མོ། གང་སྡུག་བསྔལ་འདི་ཟེར་ནས། འོ་ཡ། ད་ཉེ་ཚིག་གིས་གསུངས་ནོ་གི་རྒྱུ་མཚན་གྱིས། ད་ལྟར་གྱི་རང་རྒྱུད་ཀྱི་སྡུག་བསྔལ་ལམ་ཕུང་པོ་ཁོ་ནའི་དབང་དུ་མཛད་ནས། མ་ལུས་པར་སྤངས་པ་ནས་ནུབ་པའི་བར་དང་ཟེར། འོ་ད། འདི་ཟེར་གོ་ནོ་ར་མ་འོངས་པ་མིན་ནོ། ད་ལྟ་བ་གི། ད་ལྟར་གྱི་རང་རྒྱུད་ཀྱི་སྡུག་བསྔལ། ད་སྡུག་བསྔལ་ཟེར་ན་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་དེ་གོ་དགོས་ཀྱི། ད་ལྟར་གྱི་རང་རྒྱུད་ཀྱི་སྡུག་བསྔལ་ལམ་ཟེར། ཕུང་པོ་ཁོ་ན་གི་དབང་དུ་མཛད་ནས། ད་ད་ལྟར་གྱི་ཕུང་པོ་གི་དབང་དུ་མཛད་ནས་ད་མ་ལུས་པར་སྤངས་པ་ནས་ནུབ་པའི་བར་ཟེར། འོ་ད་གང་སྡུག་བསྔལ་འདི་མ་ལུས་པར་སྤངས་པ་ཟེར་གོ་ནོ་ག་ན་མ་གི་ཉེ་བར་ཞི་བ་ནུབ་པ་ཟེར་གོ་ནོ། ད་ལྟར་གྱི་རང་རྒྱུད་ཀྱི་སྡུག་བསྔལ། ད་རང་རྒྱུད་ཀྱི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དྲ་ཕུང་པོ་ཁོ་ན་གི་དབང་དུ་མཛད་ནས་དེའི་བར་གསུངས་བཏང་ཟིག། མ་འོངས་པའི་སྡུག་བསྔལ་གྱི་དབང་དུ་མཛད་ནས། སྡུག་བསྔལ་གཞན་མཚམས་མི་སྦྱོར་བ་ནས་མྱ་ངན་ལས་འདས་པའོ་ཞེས་པའི་བར་དུ་གསུངས་སོ་ཟེར། འོ་ད་མ་འོངས་པའི་སྡུག་བསྔལ་གྱི་དབང་དུ་མཛད་ལས་ནས་ཡང་འདི་སྡུག་བསྔལ་གཞན་གྱིས་མཚམས་མི་སྦྱོར་ཞིང་ཟེར་གོ་ནོ་ག་ནས་ད་མཇུག་གི་མྱ་ངན་ལས་འདས་པའོ་ཟེར་གོ་ནོ། འོ་དེ་རེད། དེའི་བར་དུ་གསུངས་བཏང་ཟིག་དེ་ཟེར་བཏང་དེ་རེད། དེ་ན་ད་འདི་སྐབས་ཀྱི་སྡུག་བསྔལ་དེ་ད་ཉོན་མོངས་པ་གོ་མི་ཉན་ནོ། ད་འདི་གི་ཟད་པ་གི་སྟེང་ན་ད་གཉེན་པོའི་སྟོབས་ཀྱིས་ཟད་པ་ཟེར་ནོ་ཟེར་རོ། འོར་གི་ད་འདི་ལྷག་བཅས་མྱང་འདས་ར་ལྷག་མེད་མྱང་འདས་གཉིས་ནང་གི་ལྷག་མེད་མྱང་འདས་སྔོན་ན་ད་ཐོབ་པ་གི་དབང་དུ་བྱས་སོང་ན་ད་འདི་དེ་འདྲའི་མྱང་འདས་རྒྱུད་ལྡན་གྱི་གང་ཟག་དེ་ད་སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཚེ་ན། འོ་ཡ། ད་ཕུང་པོ། འོ་ཡ། མཉམ་བཞག་དེའི་ངོ་ན་ཕུང་པོ་གི་སྣང་བ་ར་དེ་མོ་ཀུན་རྫོབ་ཀྱི་སྣང་བ་ར་དེ་མོ་ནུབ་བསྡད་ནོ། ད་དེ་མོ་གི་ཁའི་བཤད་ཚུལ་གཉིས་ཡོད་གོ་ནོ། དེ་འགྱོ་ན་ད་འདི་དངོས་སྨྲ་བ་གི་གཉེན་པོའི་སྟོབས་ཀྱིས་ཟད་པ་ཟེར་ནས་ཟད་པ་དག་གཉེན་པོའི་སྟོབས་ཀྱིས་ཟད་པ་དེའི་སྟེང་ན་བཤད་གི་དང་། དེ་དང་ད་ད་གི་འདི་ན་གསུང་གོ་ནོ་འདི་ཡིན་ན་གཉེན་པོའི་སྟོབས་ཀྱིས་ཟད་པ་གི་སྟེང་ནས་སོང་ན་མདོ་འདི་གི་དོན་དུ་བ་གི་བཤད་མི་ཐུབ་གི་ཟེར་གོ་ནོ། ཧོ་ཡ། རགས་རིམ་ཟིག་གཞུང་གི་མཚམས་འདྲ་མོ་བཅད་བཏང་ཟིག། དེ་ནས་སྡུག་བསྔལ་ལམ་ཕུང་པོ་འདི་ཞེས་པ། ཧོ་ཡ། ད་གང་སྡུག་བསྔལ་འདི་འདི་ཟེར་ནས། ད་སྡུག་བསྔལ་ལམ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལམ་ཕུང་པོ་འདི་ཟེར་ནས་གསུངས་ནོ་འདི་ཡིན་ན་དེ་གཉིས་ཀྱི་བྱེ་བྲག། ཧོ་ཡ། ད་སྡུག་བསྔལ་ར་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ར་ཕུང་པོ་གཉིས་ཀྱི་བྱེ་བྲག། ཉོན་མོངས་ལ་འཇུག་པའི་ཟེར་ནས་ཁ་ཅིག་གིས་དེ་ཟེར་དང་། ཧོ། དེ་གཉིས་ཀྱི་བྱེ་བྲག་ཉོན་མོངས་ལ་འཇུག་པའི་ཟེར། ཉོན་མོངས་ལ་འཇུག་པའི་ཟེར་ནོ་འདི་འབྲེལ་སྒྲ་ཡོད་གི་ར། འདི་བྱེད་སྒྲ་ཡིན་གྱི་ན་རྒྱུ་མཚན་གྱི་བྱེད་ས་ཡིན་གྱི་ན་ད་འགྲིག་ནི་རེད། འོ་ཡ། སྡུག་བསྔལ་ར་ཕུང་པོ་འདི། སྡུག་བསྔལ་ར་ཕུང་པོ་གི་བྱེ་བྲག་ཉོན་མོངས་ལ་འཇུག་ནོ་གི་རྒྱུ་མཚན་གྱིས། སྤྱི་སྒྲ་བྱེ་བྲག་ལ་འཇུག་པའོ་སྙམ་ན། འོ་ཡ། འདི་སྐབས་ཀྱི་སྤྱི་སྒྲ་དེ་ད་བྱེ་བྲག་ལ་འཇུག་གི། ད་ཟེར་རྒྱུ། གང་སྡུག་བསྔལ་འདི་ཟེར་ནས། ད་ཕུང་པོ་ར་སྡུག་བསྔལ་གི་མྱིང་། སྤྱི་གི་མྱིང་དུ་བཏགས་བཏང་ནོ་མིན་འདི། འོ་ཡ། ད་ཡིན་རྒྱུ་བྱེ་བྲག་ཉོན་མོངས་པ་གོ་དགོས་གི་ཟེར། ད་ཉོན་མོངས་འདི་མ་ལུས་པར་སྤངས་པ་ཟེར་ནས། དེ་ལྟ་ན་ད་གཉེན་པོ་གི་སྟོབས་ཀྱིས་ད་ཉོན་མོངས་སྤངས་ནོ། འོ་དེ་གི་བཤད་རྒྱུ་རེད། དངོས་སྨྲ་བ་གི། འོ་སྙམ་ན་ཟེར་ན་དེ་ཡང་མི་རུང་སྟེ་ཟེར་ན། དེ་མི་རུང་ནོ། སྤྱི་སྒྲ་ནི་སྤྱིའི་དོན་ལ་བཤད་དུ་མི་རུང་ན་བྱེ་བྲག་ལ་བཤད་དགོས་མོད་ཀྱང་ཟེར། འོ་སྤྱི་སྒྲ། སྐབས་དེ་གི་སྤྱི་སྒྲ་དེ་སྤྱི་ལ་ཁས་བཤད་དུ་མི་རུང་ན། འོ་ཡ། སྤྱིའི་དོན་ལ་བཤད་དུ་མི་རུང་ན་བྱེ་བྲག་ལ་བཤད་དགོས་མོད་ཀྱང་ཟེར་ནས་བྱེ་བྲག་ལ་བཤད་དགོས་གི། འོ་ཡ། འདིར་ནི་སྤྱི་སྒྲའི་སྟེང་ནས་བཤད་དུ་ཡོད་པའི་ཕྱིར་རོ་ཟེར་ནོ། འོ་འདི་ཡིན་ན་སྤྱི་སྒྲ་གི་སྟེང་ནས་བཤད་ས་འགྱོ་གི། འོ་ཡ། ད་སྤྱི་སྒྲ། སྡུག་བསྔལ་ར་ཕུང་པོ། རང་གི་སྟེང་ནས་བཤད་ས་འགྱོ་གི་དེ་དང་། དེ་ལྟར་བྱས་ན་ཟེར། ད་སྤྱི་སྒྲ་གི་སྟེང་ནས་བཤད་ཀྱི་ན། དེ་ལྟར་བྱས་ན། དངོས་པོ་སྨྲ་བ་རྣམས་ལྟར་ན། ད་དངོས་པོ་སྨྲ་བ་རྣམས་ལྟར་ན། འདིའི་སྐབས་ཀྱི་ཟད་པ་དེ་གདོད་མ་ནས་ཟད་པ་ལ་བཤད་དུ་མི་རུང་བའི་ཕྱིར་ཟེར་ནས། འོ་ད་ག་ཤེད་ཡོང་རྒྱུ་རེད། དངོས་པོ་སྨྲ་བ་རྣམས་ལྟར་ན། ད་གདོད་མ་ནས་ཟད་པ་ལ་བཤད་དུ་མི་རུང་གི་དེ་ཟེར། འོ་ཡ། རྒྱུད་བླ་མ་ལས་ཉོན་མོངས་གདོད་ནས་ཟད་ཕྱིར་རོ་ཞེས་གསུངས་པ་ལྟར་ཕུང་པོ་གདོད་མ་ནས་རང་བཞིན་གྱིས་སྐྱེ་བ་མེད་པས་གདོད་མ་ནས་ཟད་པ་ལ་བཤད་དུ་མི་རུང་བའི་ཕྱིར་ཟེར། འོ་ཡ། ད་རྒྱུད་བླ་མ་ན་གསུང་གོ་ནོ་ཉོན་མོངས་གདོད་ནས་ཟད་ཕྱིར་རོ་ཟེར་གོ་ནོ་གཉེན་པོའི་སྟོབས་ཀྱིས་ཟད་པར་བྱེད་ནོ། འོ་དེ་གསུང་གི་མེད་ར་ནས་ཉོན་མོངས་གདོད་ནས་ཟད་ཕྱིར་རོ་ཞེས་གསུངས་པ་ལྟར་ཟེར་ན། རྒྱུད་བླ་མ་ན་གསུང་གོ་ནོ་ལྟར་དུ་ཕུང་པོ་གདོད་མ་ནས་རང་བཞིན་གྱིས་སྐྱེ་བ་མེད་པས་ཟེར། འོ་ད་ཕུང་པོ་གདོད་མ་ནས་རང་བཞིན་གྱིས་སྐྱེ་བ་མེད་ནོ་རྒྱུ་མཚན་གྱིས་ད་གདོད་མ་ནས་ཟད་པ་ཟེར་ནས། ད་དབུ་མ་བ་གི་འོ་ཡ་ད་ཕུང་པོ་ཟད་པ་བཤད་གོ་ནོ་དེ་ཡིན་ན་གདོད་མ་ནས་རང་བཞིན་གྱིས་སྐྱེ་བ་མེད་ནོ་ད་གདོད་མ་ནས་ཟད་པ། གདོད་མ་ནས་དོག་པ། རང་བཞིན་གྱིས་མེད་པ། འོ་ད་དེ་ཟེར་གོ་ནོ། ཕུང་པོ་རང་བཞིན་གྱིས་མེད་པ། འོ་ད་རྒྱུད་བླ་མ་ན་གསུང་གོ་ནོ་གི་འདི་ལྟར་བཤད་དུ་མི་རུང་གི་དེ་ཟེར་གོ་ནོ། དངོས་པོ་སྨྲ་བ་རྣམས་ཀྱི་ལུགས་ལྟར་ན། རྒྱུད་བླ་མ་ན་གསུང་གོ་ནོ་འདི་ལྟར་དུ་བཤད་དུ་མི་རུང་གི། མི་རུང་ནོ་གི་རྒྱུ་མཚན་གྱིས་ལམ་གྱིས་མ་ལུས་པར་སྤངས་པ་ལ་བཤད་དགོས་ན་ཟེར། འོ་ད་ལམ་གྱིས་མ་ལུས་པར་སྤངས་པ་དེ་ལ་ད་བཤད་དགོས་གི་ཟེར། འོ་ཡ། ད་ཟད་མི་སྐྱེ་ཤེས་པའི་ཡེ་ཤེས་བཤད་གོ་དུས་ཐག་ཚོད་རེ་ཡིན་ན་ར་དངོས་པོ་སྨྲ་བ་གི་ཀུན་འབྱུང་ལ་གཉེན་པོའི་སྟོབས་ཀྱིས་ཟད་པ་དང་ཟེར། ཀུན་འབྱུང་ལ་གཉེན་པོ་གི་སྟོབས་ཀྱིས་ཟད་པ་རོ། སྡུག་བསྔལ་ལ་གཉེན་པོ་གི་སྟོབས་ཀྱིས་སྔར་མེད་མི་སྐྱེ་བར་བྱེད་པ་ལ་ད་ཟད་པ་དང་མི་སྐྱེ་བ་ཟེར། དེ་ལྟར་ཤེས་པའི་ཤེས་པ་དེ་ལ་ད་ཟད་མི་སྐྱེ་ཡེ་ཤེས་ཟེར། ཟད་པ་ཤེས་པའི་ཡེ་ཤེས་ར་མི་སྐྱེ་བ་ཤེས་པའི་ཡེ་ཤེས་ཟེར། ད་དངོས་པོ་སྨྲ་བ་གི་ཟད་པ་དང་མི་སྐྱེ་བ་ཟེར་གོ་དུས་ཐག་ཚོད་གཉེན་པོ་གི་སྟོབས་ཀྱིས་ཟད་པ། གཉེན་པོ་གི་སྟོབས་ཀྱིས་སྔར་མེད་མི་སྐྱེ་བར་བྱེད་པ། ད་སྡུག་བསྔལ་འབྱུང་འགྱུར་ཡོད་གི་མོ། འོ་ཡ། མ་འོངས་པ་གི་སྡུག་བསྔལ་ཡོད་གི་མོ། མ་འོངས་པ་གི་སྡུག་བསྔལ་དེ་གཉེན་པོ་གི་སྟོབས་ཀྱིས་ད་སྔ་ན་བྱུང་མེད་ནོ་དེ་ད་ཁོས་མི་སྐྱེ་བར་བྱེད་པ། འོ་ཡ། ད་དེ་ཡིན་དང་ན་གཉེན་པོ་གི་སྟོབས་ཀྱིས་ད་ཀུན་འབྱུང་སྤངས་སོ་ར་སྡུག་བསྔལ་སྤངས་སོ། འོ་དེ་རེད། འོ་དེ་ཡིན་དང་ན་དངོས་སྨྲ་བ་གི་འདོད་སྲོལ་དེ་རེད། ད་དབུ་མ་བ་གི་ཉོན་མོངས་གདོད་ནས་ཟད་པ། འོ་ད་དེའི་སྟེང་ནས་བཤད་རྒྱུ། དེ་ཡིན་དང་ན་ད་འདི་ནས་ད་གི་སྤྱི་སྒྲ་གི་སྟེང་ནས་བཤད་འགྱོ་རྒྱུ་ན་ད་དངོས་པོ་སྨྲ་བ་རིགས་གི་འདི་བཤད་ས་མི་འགྱོ་གི་ཟེར་ནོ། འོ་དེ་རེད། འདི་ཤེས་ཉོན་མོངས་གདོད་ནས་ཟད་པ་འདིའི་སྟེང་ནས་བཤད་ས་མི་འགྱོ་གི་ཟེར་ནོ། དེས་ན་ད་གང་གི་སྟེང་ནས་བཤད་དགོས་གི་ཟེར་ན་ད་ལམ་གྱིས་མ་ལུས་པར་སྤངས་པ་ལ་བཤད་དགོས་ན་ཟེར་ནོ། འོ་ད་གཉེན་པོ་གི་སྟོབས་ཀྱིས་མ་ལུས་པར་སྤངས་པ། གཉེན་པོ་གི་སྟོབས་ཀྱིས་ཟད་པར་བྱས་པ་དེ་ལ་བཤད་དགོས་ན། ད་སྐྱོན་ཆི་འབབ་གི་དེ་ཟེར་ན་ད་དེའི་ཚེ་མངོན་དུ་བྱ་རྒྱུའི་མྱང་འདས་ཡོད་པ་ན་མངོན་དུ་བྱེད་མཁན་མེད་པ་དང་། བྱེད་མཁན་ཡོད་པ་ན་ཕུང་པོ་མ་ཟད་པས་མངོན་དུ་བྱ་རྒྱུའི་མྱང་འདས་མེད་པར་འགྱུར་བས། མདོ་དེ་བཤད་མི་ནུས་པར་འགྱུར་རོ་ཟེར་ནོ། འོ་སྤྱི་དོན་གྱི་སྟེང་ནས་སྤྱི་གི་དོན་གྱི་སྟེང་ནས་ད་སྡུག་བསྔལ་ར་ཕུང་པོ་འདི་ཁོས་ཉོན་མོངས་ཀྱི་སྟེང་ནས་མ་བསྒྱུར་ར་ནས། འོ་ཡ། སྤྱི་གི་སྟེང་ནས་བཤད་ན་ད་འདི་ཁོས་དངོས་སྨྲ་བ་གི་ད་བཤད་ས་མི་འགྱོ་གི། ད་ལྷག་མེད་མྱང་འདས་ཡིན་གྱི་ན་ལྷག་མེད་མྱང་འདས་མངོན་དུ་བྱེད་ཡོང་དུས་རིགས་པ་རྒྱུན་ཆད་ཁས་ལེན་གི་མོ། ལྷག་མེད་མྱང་འདས་མངོན་དུ་བྱེད་ཡོང་དུས་ད་ཚོ་ད་དེའི་ཚེ་མངོན་དུ་བྱ་རྒྱུའི་མྱང་འདས་ཡོད་པ་ན་ཟེར། འོ་ད་ལྷག་མེད་མྱང་འདས་མངོན་དུ་བྱེད་བཏང་ན་མངོན་དུ་བྱ་རྒྱུ་གི་མྱང་འདས་ཡོད་གི་ར་ཡང་མངོན་དུ་བྱེད་མཁན། འོ་ཡ། གང་ཟག་མེད་གི། ཕུང་པོ་རྒྱུན་ཆད་སོང་སོང་། འོ་ཡ། དེ་ནས་བྱེད་མཁན་ཡོད་པ་ན་མངོན་དུ་བྱེད་མཁན་ཡོད་དུས་ད་ཚོ་ཡང་ཕུང་པོ་ཡོད་གི་ར། སྐབས་དེ་ཡང་ཕུང་པོ་མ་ཟད་ཟིག། མངོན་དུ་བྱེད་མཁན་ཡོད་དུས་ད་ཚོ་ཕུང་པོ་མ་ཟད་ནོ་གི་ཡང་ལྷག་མེད་མྱང་འདས་དོ་ཐོབ་མེད་གི། ལྷག་མེད་མྱང་འདས་དོ་བྱུང་མེད་གི། ཐོབ་མེད་གི་མོ། ད་བྱེད་མཁན་ཡོད་པ་ན་ཕུང་པོ་མ་ཟད་པས་མངོན་དུ་བྱ་རྒྱུའི་མྱང་འདས་མེད་པར་འགྱུར་བས་ཟེར། འོ་ད་དེ་ཁས་དེ་ལྟར་འགྱུར་བའི་སྐྱོན་ཡོད་གི་དེ་ཟེར་ནོ་དེ་རེད། འོ་ཡ། ད་ཡིན་རྒྱུ། ཐེག་དམན་གྱི་ལྷག་མེད་མྱང་འདས་ཀྱི་ཚེ་ད་རིགས་པ་རྒྱུན་ཆད་སོང་ནོ། ད་དེ་ཁས་ལེན་གི། ཕུང་པོ་རྒྱུན་ཆད་པ། ད་ཕུང་པོ་རྒྱུན་ཆད་པ་ཡིན་དུས་ན་ད་མངོན་དུ་བྱ་རྒྱུའི་མྱང་འདས་ཡོད་པ་ན་ མངོན་དུ་བྱེད་མཁན་མེད་པ་ར་མངོན་དུ་བྱེད་མཁན་ཡོད་པ་ན་མངོན་དུ་བྱ་རྒྱུའི་མྱང་འདས་མེད་པར་འགྱུར་བ་གི་སྐྱོན་དེ་འབབ་གི། དེ་གི་ཁས་བླངས་ཀྱི་སྟེང་ནས་འབབ་གི། དངོས་སྨྲ་བ་གི་ཁས་བླངས་ཀྱི་སྟེང་ནས། འོ་ཡ་ད། བྱེ་མདོ་གཉིས་ཀ་སེམས་ཙམ་པ། སེམས་ཙམ་པ་གི་ར་རིགས་པ་རྒྱུན་ཆད་འོ་ཁས་ལེན་གི། འོ་ད་དེ་རེད། དེ་ཡིན་དང་ན་ད་འདི་ཁས། སྤྱི་གི་སྟེང་ནས་བཤད་ན་ད་མི་འགྲིག་གི་ཟེར་ནོ། བཤད་ས་མི་འགྱོ་གི་ཟེར་ནོ་མདོ་དེ་གི་དོན། འོ་དེ་རེད། དེས་ན་མདོ་ལས་འདི་འདྲ་བའི་ཟད་པ་བསྟན་ནས་ཟེར་ནོ། དེས་ན་ད་མདོ་ལས་འདི་འདྲ་བའི་ཟད་པ་བསྟན་ནས། སྡུག་བསྔལ་འགགས་པས་འགོག་པ་མྱ་ངན་ལས་འདས་པ་བསྟན་པ་དེ་དང་ཟེར། འོ་ཡ། ད་སྡུག་བསྔལ་འགགས་པས་འགོག་པ་དེ་མྱ་ངན་ལས་འདས་པ་ཡིན་ནོ་དེ་གས་བསྟན་དང་ཟེར། ད་འདི་འདྲ་བའི་ཟད་པ་ཟེར་ནོ། ད་ཡིན་གྱི་ན་ཟད་པ་ཁྱད་པར་བ་ཟེར། འདི་འདྲ་བའི་ཟད་པ་བསྟན་ནས། འོ་སྡུག་བསྔལ་འགགས་པས་འགོག་པ་མྱ་ངན་ལས་འདས་པ་བསྟན་པ་དེ་དང་ཟེར། མྱང་འདས་བསྟན་པ་དེ་རུ་རང་བཞིན་གྱིས་སྐྱེ་བ་མེད་པའི་འགོག་པ་བསྟན་པ་གཉིས་དོན་གཅིག་ཏུ་ཟེར། འོ་ད་རང་བཞིན་གྱིས་སྐྱེ་བ་མེད་པའི་འགོག་པ་བསྟན་པ་གཉིས་ཀ་ད་དོན་གཅིག་ག་འགྱོ་གི། འོ་ཡ། རང་བཞིན་གྱིས་སྐྱེ་བ་མེད་པའི་འགོག་པ་བསྟན་པ་གཉིས་དོན་གཅིག་ཏུ་འཕགས་པས་གསུངས་པ་འདི་ཟེར། འོ་ཡ། ད་ཟད་དང་མི་སྐྱེའི་དོན་དུ་ནི། གཅིག་པ་དེ་ཕྱིར་བཟོད་པར་གྱིས་ཟེར་གོ་ནོ། འོ་ཡ། ད་དོན་གཅིག་ཏུ་འཕགས་པས་གསུངས་པ་འདི་ད་གོང་གི་རིན་ཆེན་ཕྲེང་བ་ན་གསུངས་གོ་ནོ། འདི་མ་རྟོགས་པར་སྣང་བས་ཞིབ་ཏུ་བཤད་དོ་ཟེར་ནོ། ད་འདི་གི་དོན་གཅིག་ལུགས་ད་འདི་ཤེས་འགྱོ་དགོས་ད། དོན་གཅིག་ལུགས། ཧ། ཁོ་བོ་ཅག་འོ། འོ་རེད་རེད་རེད། མདོ་སྡེ་བཤད་པར་མི་ནུས་པར་འགྱུར་རོ་ཟེར་ན། འོ་ད་ཁོ་བོ་ཅག་ལྟར་ན་ཟེར་ན། ད་རང་ལུགས་ཡིན་གྱི་ན། ཁོ་བོ་ཅག་ལྟར་ན་འདིའི་ཟད་པ་ནི་ཟད་པ་མཉམ་པའི་ཟད་པ་མ་ཡིན་ཏེ། དེ་ནི་གདོད་ནས་ཟད་པའི་ཟད་ཅེས་བྱ་ཞེས་གསུངས་པ་ལྟར་ཟེར་ན། འོ་ད་འདིའི་སྐབས་ཀྱི་ཟད་པ་དེ་ད་གཉེན་པོ་གི་ཟད་པ་ལ་མི་བྱེད་དེ་ཟེར་ན། དེ་ནི་གདོད་ནས་ཟད་པའི་ཟད་ཅེས་བྱ་ཟེར་ན། ད་གདོད་མ་ནས་ཟད་པ། དེ་ལ་བྱ་དགོས་ཟེར་ན། ཞེས་གསུངས་པ་ལྟར་བཤད་པས་ཆོག་གི་ཟེར་ན། འོ་ད་དེ་ཁས་མདོ་འདི་གི་དོན་དུ་ད་དེ་ཁས་བཤད་ན་ཆོག་གི་ཟེར་ནོ། མདོ་དོན་ལེགས་པར་བཤད་པར་ནུས་སོ་ཟེར་ནོ། ད་མདོ་འདི་གི་དོན་ལེགས་པར་བཤད་པར་ནུས་གི་ཟེར། དེ་ལྟ་ན་ད་མདོ་འདི་གི་ལྷག་མེད་མྱང་འདས་གི་སྐབས་ད་བཀའ་བསྟན་དང་ནོར་མོ། ལྷག་མེད་མྱང་འདས་གི་སྐབས། འོ་ད་སྟོང་པ་ཉིད་ལ་མཉམ་པར་བཞག་ཡོང་དུས་ད་ཚོ་ད་མཉམ་བཞག་དེའི་ངོ་ན་ད་ཕུང་པོ་གི་སྣང་བ་དེ་མེད་ནོ། འོ་ཡ། ཕུང་པོ་གི་སྣང་བ་དེ་མེད་ནོ། སྡུག་བསྔལ་གི་སྣང་བ་དེ་མེད་ནོ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གི་སྣང་བ་ར་ཕུང་པོ་གི་སྣང་བ་ཀུན་རྫོབ་གི་སྣང་བ་དེ་མེད་ནོ། འོ་ད་དེའི་ངོར་མཉམ་བཞག་གི་ད་ཆོས་ཉིད་ལ་མཉམ་པར་བཞག་པའི་ངོ་དེ་ན་ཕུང་པོ་གི་སྣང་བ་མེད་པ་དེ་ད་སྟོང་ཉིད་རེད། འོ་ད་ཕུང་པོ་གི་སྣང་བ་མེད་པ་དེ། ཀུན་རྫོབ་གི་སྣང་བ་མེད་པ་དེ་ད་སྟོང་ཉིད་རེད། འོ། དེ་ལྟ་ན་ད་འདི་སྐབས་ཀྱི་ད་ཟད་པ། འོ་ཡ། ཕུང་པོ་ཟད་པ་ཟེར་གོ་ནོ་དེ་ད། ད་ཟད་པ་ར་ནུབ་པ་ཟེར་གོ་ནོ་དེ་ད། ལྷག་མེད་མྱང་འདས་ཀྱི་སྐབས་དེ། ད་ཆོས་ཉིད་ལ་མཉམ་པར་བཞག་པའི་མཉམ་བཞག་གི། ད་མཉམ་བཞག་ཡེ་ཤེས་དེ་གི་ད། མཉམ་བཞག་དེ་གི་ད། ཆོས་ཉིད་ལ་མཉམ་པར་བཞག་པའི་ངོར། ཀུན་རྫོབ་ཀྱི་སྣང་བ་མེད་ནོ། སྡུག་བསྔལ་གྱི་སྣང་བ་མེད་ནོ། ད་གི་ཕུང་པོ་གི་སྣང་བ་ནུབ་ཡོད་ད་ནོ། འོ་ད་དེའི་ངོར་ཀུན་རྫོབ་ཀྱི་སྣང་བ་མེད་པ། འོ་ཡ། དེའི་ངོར་ཀུན་རྫོབ་མེད་ནོ་ད་ད། ད་སུ་གོ་ནོ་རེད། སྟོང་པ་ཉིད། འོ་ད་དེ་དང་ད་དེ་འདྲ་བའི་ཟད་པ་དེ་དང་། འོ་ཡ། དེ་དང་ད་གདོད་མ་ནས་ཟད་པ་ཡིན་ནོ་མིན་ཏེ། གཉེན་པོའི་སྟོབས་ཀྱིས་ཟད་པ་མ་རེད་མོ། ད་གདོད་མ་ནས་ཟད་པ། འོ་ད་དེ་གསུངས་ད། འོ་དེ་དང་ད་དེ་དང་སྐྱེ་བ་མེད་པ། རང་བཞིན་གྱིས་སྐྱེ་བ་མེད་པ། འོ་དེ་གཉིས་ཀ་ད་དོན་གཅིག་ག་འགྱོ་གི་ཟེར་ནོ་དེ་རེད། དེས་ན་མདོ་ལས་འདི་འདྲ་བའི་ཟད་པ་བསྟན་ནས་ཟེར་ནོ། ད་འདི་འདྲ་བའི་ཟད་པ། འོ་ད་གདོད་ནས་ཟད་པའི་ཟད་པ། འོ་ད་གཉེན་པོའི་སྟོབས་ཀྱིས་ཟད་པའི་ཟད་པ་དེ་མ་རེད། གདོད་ནས་ཟད་པའི་ཟད་པ་དེ་བསྟན་ནས་ནི། ད་སྡུག་བསྔལ་འགགས་པས་འགོག་པ་མྱ་ངན་ལས་འདས་པ་བསྟན་པ་དེ་དང་ཟེར། འོ་ཡ། ད་སྡུག་བསྔལ་འགགས་པས་འགོག་པ་མྱ་ངན་ལས་འདས་པ་བསྟན་པ་དེ་དང་ཟེར། ད་འདི་འགོག་པ་དོན་དམ་བདེན་པ་ཁས་ལེན་ནོ། འོ་རང་བཞིན་གྱིས་སྐྱེ་བ་མེད་པའི་འགོག་པ་བསྟན་པ་གཉིས་ཟེར་ནོ། འོ་ད་དོན་གཅིག་ཏུ་ཟེར་ནོ། འོ་ད་འདི་གཉིས་ཀ་ད་དོན་གཅིག་ཡིན། འོ་དེ་རེད། རྩ་ཤེ་ལས་ཀྱང་བཅོམ་ལྡན་དངོས་དང་དངོས་མེད་པ། མཁྱེན་པས་ཀ་ཏྱ་ཡ་ན་ཡི། གདམས་ངག་ལས་ནི་ཡོད་པ་དང་མེད་པ་གཉིས་ཀའང་དགག་པ་མཛད། ཅེས་གསུངས་པ་འདིས་ཀྱང་ཐེག་དམན་གྱི་མདོ་ལས་མཐའ་གཉིས་བཀག་པ་གསུངས་པར་སྟོན་ཏེ་ཟེར། འོ་ད་ཐེག་དམན་གྱི་མདོ་ལས་མཐའ་གཉིས་བཀག་པ་གསུངས་པར་སྟོན་ཏེ་ཟེར། མདོ་འདི་ནི་ལུང་ཕྲན་ཚེགས་ན་སྣང་ངོ་ཟེར། འོ་ཡ་ད། འདི་གི་ད་ཀ་ཏྱ་ཡ་ན་ལ་གདམས་པའི་མདོ་ན་ད་ཡོད་པ་ར་མེད་པ་གི་མཐའ་འགོག་གོ་གི་ཟེར། ད་ཡོད་པ་ར་མེད་པ་གཉིས་ཀྱི་མཐའ་འགོག་གོ་ནོ་རྟག་མཐའ་ར་ཆད་མཐའ་འགོག་གོ་ནོ་དེ་ཡིན་གྱི་ན། ཀ་ཏྱ་ཡ་ན་ལ་གདམས་པའི་མདོ་ན་ཡོད་གི་ཟེར་ནོ་དེ་རེད། མདོ་འདི་ནི་ལུང་ཕྲན་ཚེགས་ན་སྣང་ངོ་ཟེར་ནོ། ད་འདི་གི་ཚིག་འདི་རིགས་ལུང་ཕྲན་ཚེགས་ན་ཡོད་གི་ཟེར་ནོ་དེ་ཡིན་ནི་མ་རེད་ཡང་། འདི་རྩ་ཤེས་ཀྱི་ཚིག་རེད། དེ་དག་ཀྱང་མཚོན་པ་ཙམ་ཡིན་གྱི། རིན་ཆེན་ཕྲེང་བ་ན་འདིར་མ་དྲངས་པ་དུ་མ་ཞིག་དང་། རིགས་པ་60་པ་དང་བསྟོད་པའི་ཚོགས་ལས་ཀྱང་དུ་མ་ཞིག་གསུངས་སོ་ཟེར། འོ་དེ་རེད། དེ་ནས་གསུམ་པ་ལ་གཉིས། ད་རྩོད་པ་སྤོང་བ། གསུམ་པ་ལ་རྩོད་པ་སྤོང་བ་དེ་ལ། འོ་ད་དེ་སྒྲུབ་པའི་ཁུངས་བསྟན་པ། དེ་ལྟར་བསྟན་པ་ལ་རྩོད་པ་སྤོང་བའོ་ཟེར་ནོ། འོ་དེ་རེད། རྩོད་སྤོང་རེད་ད། འགྲེལ་བ་ནས་བཤད་པའི་རྩོད་པ་སྤོང་བ་དང་། གསུམ་པ་ལ་གཉིས། འགྲེལ་བ་ནས་བཤད་པའི་རྩོད་པ་སྤོང་བ་དང་། དེ་མ་བཤད་པའི་རྩོད་པ་སྤོང་བའོ་ཟེར། རང་འགྲེལ་ན་གསུང་གོ་ནོ་གི་རྩོད་སྤོང་། ཡང་གཞན་ན་བཤད་གོ་ནོ་གི་རྩོད་སྤོང་། དེ་རེད། དང་པོ་ནི་འགྲེལ་བ་ལས། གང་ཞིག་གལ་ཏེ་ཉན་ཐོས་ཀྱི་ཐེག་པ་ལས་ཀྱང་ཆོས་ལ་བདག་མེད་པ་བསྟན་ན་ཟེར། འོ་ཡ། ད་ཉན་ཐོས་ཀྱི་ཐེག་དམན་གྱི་ཐུན་མོང་མ་ཡིན་པའི། ཐེག་དམན་ཐུན་མོང་མ་ཡིན་པའི་མདོ་ལས་ད་ཆོས་ལ་བདག་མེད་པ་བསྟན་ནོ། ད་དེའི་དོན་དག་འགྲེལ་དགོས། ཉན་ཐོས་ཀྱི་ཐེག་པ་ལས་ཀྱང་ཆོས་ལ་བདག་མེད་པ་བསྟན་ན། དེའི་ཚེ་ཐེག་པ་ཆེན་པོ་བསྟན་པ་དོན་མེད་པར་འགྱུར་རོ་སྙམ་དུ་སེམས་པ་དེའི་ལུགས། དེ་ཡང་འདི་ལྟར་རིགས་པ་དང་ལུང་དང་འགལ་བར་རྟོགས་སོ་གསུངས། འོ་ད་དེ་ལྟར་འདོད་གོ་ནོ་གི་ལུགས་དེ་ཡིན་ན་ཡང་རིགས་པ་དང་འགལ་བ་ལུང་དང་འགལ་བ་ཡིན་པར་ཤེས་གི་གསུངས་ནོ། ཞེས་པའི་ཕྱོགས་སྔ་མ་སྨྲ་བ་ནི་སློབ་དཔོན་ལེགས་ལྡན་ཡིན་ཏེ་ཟེར། འོ་ཡ། ད་ཉན་ཐོས་ཀྱི་ཐེག་པ། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་བཏང་ན། ད་ཐེག་པ་ཆེན་པོ་བསྟན་པ་དོན་མེད་དུ་འགྱུར་གི་ཟེར་ནས་ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ཐུག་གིས་བཀག་བཏང་ནི། ད་འདིའི་སྐབས་ཀྱི་ཕྱོགས་སྔ་སྨྲ་བ་བོ་སློབ་དཔོན་ལེགས་ལྡན་ཡིན་ཟེར། སངས་རྒྱས་བསྐྱངས་ཀྱིས་རབ་བྱེད་བདུན་པའི་འགྲེལ་པར། རྩ་ཤེས་རབ་བྱེད་བདུན་པ་གི་འགྲེལ་བ་ན་ད་ཐེག་དམན་གྱི་མདོར་ཆོས་ཐམས་ཅད་བདག་མེད་པར་གསུངས་པའི་དོན། ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་དོན་དུ་བཤད་པ་ལ་ཟེར། ད་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ། ཆོས་རྣམས་རང་བཞིན་གྱིས་གྲུབ་པ་མེད་པ། འོ་ཡ། དེ་གི་དོན་དུ་བཤད་པ་ལ། ཤེས་རབ་སྒྲོན་མེས། དེ་ལྟ་ཡིན་ན་ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་རོ། ཞེས་དགག་པ་མཛད་དོ་གསུངས། འོ་ད་སངས་རྒྱས་བསྐྱངས་ཐུག་གིས་དགག་པ་མཛད་གོ། ཡང་དེ་ལ་སྤྱིར་ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་ཟེར་རམ། ཐེག་ཆེན་དུ་ཆོས་ཀྱི་བདག་མེད་བསྟན་པ་དོན་མེད་དུ་འགྱུར་ཟེར་ཟེར། འོ་ད་སྤྱིར་བཏང་ང་ཐེག་ཆེན་བསྟན་པ་དོན་མེད་དུ་འགྱུར། ད་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་བཏང་ན་ད་ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་ཟེར་ནས། སྤྱིར་བཏང་ང་ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་དུ་ཟེར། དེ་ལྟར་འདོད་པ་ཡིན་ནམ་ཟེར་ནོ། ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཞེ་འདོད་འདྲི་གོ་ནོ་དེ་རེད་མོ། ཐེག་ཆེན་དུ་ཆོས་ཀྱི་བདག་མེད་བསྟན་པ་དོན་མེད་དུ་འགྱུར་ཟེར་ནས། དེ་ཁས་གསུང་གོ་ནོ་ཡིན་ནས་ཟེར། དང་པོ་ལྟར་ན་ནི། ཐལ་བ་དེ་ལ་ཁྱབ་པ་ཡོད་ན་ནི་ཟེར། ད་ཐལ་བ་དེ་ལ་ཁྱབ་པ་མེད་གི་ཟེར། ད་ཐལ་བ་དེ་ལ་ཁྱབ་པ་ཡོད་བཏང་ན། ཐེག་ཆེན་བསྟན་པ་ཆོས་ལ་བདག་མེད་པ་ཙམ་འབའ་ཞིག་སྟོན་པར་འགྱུར་ན་ཟེར། འོ་ད་ཐལ་བ་དེ་ལ་ཁྱབ་པ་ཡོད་བཏང་ན་ཐེག་ཆེན་སྟོན་གོ་ནོ། ད་ཆོས་ཀྱི་བདག་མེད་ཙམ་ཞིག་འོ་ཡ། ཆོས་ཀྱི་བདག་མེད་འབའ་ཞིག་ད་སྟོན་པའི་ཆེད་དུ་ད་ཐེག་ཆེན་གསུངས་ནོ་དེ་འགྱོ་གི་ཟེར་ནོ་དེ་རེད། འོ་ཡ། ད་ཐེག་ཆེན་གསུངས་ནོ་ཡིན་གྱི་ན། ཐེག་ཆེན་གྱི་སྡེ་སྣོད་གསུངས་ནོ་དེ་ཡིན་གྱི་ན། ད་ཆོས་ཀྱི་བདག་མེད་ཁོ་ན་སྟོན་རྒྱུ་གི་ཆེད་དུ་གསུངས་ནོ་མ་རེད། འོ་ཡ། ད་སྤྱོད་པ་གི་རིགས་མང་བོ་སྟོན་རྒྱུ་གི་ཆེད་དུ། བྱང་ཆུབ་སེམས་དཔའི་སྤྱོད་པ་མང་བོ་སྟོན་རྒྱུ། འོ་དེ་མོ་གི་ཆེད་དུ་ར་གསུངས། ཆོས་ཀྱི་བདག་མེད་པ་རྒྱས་པར་སྟོན་རྒྱུ། འོ་དེ་ལ་གི་ད་ཐེག་ཆེན་གྱི་སྤྱོད་ཕྱོགས་མང་ང་སྟོན་རྒྱུ། འོ་དེའི་ཆེད་དུ་ད་གསུངས་ཟིན། འོ་ད་ཐལ་འགྱུར་གོང་མོ་དེ་ལ་ཁྱབ་པ་ཡོད་བཏང་ན་ཐེག་ཆེན་བསྟན་པ་ཆོས་ལ་བདག་མེད་པ་ཙམ་འབའ་ཞིག་སྟོན་པར་འགྱུར་ན་ཟེར། འོ་ད་ཆོས་ཀྱི་བདག་མེད་འབའ་ཞིག་སྟོན་པའི་ཆེད་དུ་ད་ཐེག་པ་ཆེན་པོ་བསྟན་པར་འགྱུར་ན་ཟེར། ད་དེ་མོ་གི་གནོད་པ་དེ་འབབ་གི་འགྱུར་ན་དེ་ནི་མ་ཡིན་ཏེ་ཟེར། ཐེག་ཆེན་ལས་ནི་བྱང་སེམས་ཀྱི་ས་རྣམས་དང་། འོ་ཡ། ད་ས་བཅུ་གི་རྣམ་གཞག་འོ་ཡ། སྦྱིན་པ་ལ་སོགས་པའི་ཕར་ཕྱིན་གྱི་སྤྱོད་པ་དང་། སྨོན་ལམ་དང་བསྔོ་བ་རླབས་པོ་ཆེ་རྣམས་དང་། སྙིང་རྗེ་ཆེན་པོ་སོགས་དང་། ཚོགས་གཉིས་རླབས་པོ་ཆེ་དང་། བྱང་སེམས་ཀྱི་མཐུ་རྨད་དུ་བྱུང་བ། སོ་སྐྱེ་དང་ཉན་རང་གི་བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཀྱང་སྟོན་པའི་ཕྱིར་ཏེ་ཟེར། འོ་ད་བྱང་སེམས་ཀྱི་མཐུ་རྨད་དུ་བྱུང་བ། བྱང་ཆུབ་སེམས་དཔའ་གི་ ཟེར་གོ་ནི་ར། ཡོན་ཏན་ནུས་པ་རྨད་དུ་བྱུང་བ། ཨོ་ཡ། ད་ཡོན་ཏན་བརྒྱ་ཕྲག་གཅིག་བརྙེས་སྟོང་ཕྲག་གཅིག་བརྙེས་ལ་སོགས་པ་འོ་དེ་མོ་གི་བྱང་སེམས་ཀྱི་མཐུ་རྨད་དུ་བྱུང་བ། ད་སོ་སྐྱེ་དང་ཉན་རང་གི་བསམ་གྱིས་མི་ཁྱབ་པའི་ཟེར། འོ་སོ་སོ་སྐྱེ་བོ་ར་ཉན་རང་གི་བློ་ཡུལ་ལ་མི་ཤོང་ནོ་གི་འོ་ད་དེ་མོ་གི་བྱང་སེམས་ཀྱི་ད་མཐུ་གི་ཆོས་ཉིད། ད་འདི་གི་ཆོས་ཉིད་དེ་སྟོང་ཉིད་ལ་གོ་རྒྱུ་མ་རེད། ཆོས་ཉིད་ཀྱང་སྟོན་པའི་ཕྱིར་ཟེར་ནོ་དེ་རེད། རིན་ཆེན་ཕྲེང་བ་ལས། ཉན་ཐོས་ཐེག་པ་དེ་ལས་ནི། བྱང་ཆུབ་སེམས་དཔའི་སྨོན་ལམ་དང་། སྤྱོད་པ་ཡོངས་བསྔོ་མ་བྱས་ཏེ། བྱང་ཆུབ་སེམས་དཔར་ག་ལ་འགྱུར། བྱང་ཆུབ་སྤྱོད་ལ་གནས་པའི་དོན། མདོ་སྡེ་ལས་ནི་བཀའ་མ་སྩལ། ཐེག་པ་ཆེ་ལས་བཀའ་སྩལ་པ། དེ་ཕྱིར་མཁས་པ་རྣམས་ཀྱིས་བཟུང་། ཞེས་གསུངས་པའི་ཕྱིར་རོ་ཟེར། ད་ཉན་ཐོས་ཐུན་མོང་མ་ཡིན་པའི་སྡེ་སྣོད་ལས། བྱང་ཆུབ་སེམས་དཔའི་སྨོན་ལམ་དང་སྤྱོད་པ་ཡོངས་བསྔོ་མ་བྱས་ཏེ་ཟེར། སྤྱོད་པ་ར་བསྔོ་བ་ར་འོ་དེ་མོ་མ་བྱས་ནོ་གི་རྒྱུ་མཚན་གྱིས་དེ་གིས་བྱང་ཆུབ་སེམས་དཔར་ག་ལ་འགྱུར་ཟེར་ནོ། ད་དེ་གིས་མ་བྱས་ནོ་གི་རྒྱུ་མཚན་དེ་གིས་ད་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ་བྱང་ཆུབ་སེམས་དཔར་ག་ལ་འགྱུར་ཟེར་ནོ་དེ་མོ་ཡིན་ནི་ན། མ་བྱས་ནོ་གིས་ཡང་བྱང་ཆུབ་སེམས་དཔའི་སྡེ་སྣོད་དེ་ག་ལ་འགྱུར་ཟེར་ནོ། འོ་དེ་ཁེ་གན་ན་བརྗོད་བྱེད་ར་དེ་གི་གདུལ་བྱ་ར་གང་སྦྱར་ནི་ར། འོ་ད་བྱང་ཆུབ་སྤྱོད་ལ་གནས་པའི་དོན་གསུངས་སོ། རྒྱལ་སྲས་ཀྱི་སྤྱོད་པ་ར་དེ་མོ་ཡིན་གྱི་ན་མདོ་སྡེ་ལས་ནི་བཀའ་མ་སྩལ་ཟེར་ནོ། ད་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་བཀའ་མ་སྩལ་ཟེར་གོ་ནོ། ད་དོན་དག་དེ་འཇོག་གོ། འོ་ད་ཐེག་པ་ཆེན་པོ་ལས་བཀའ་སྩལ་པ་དེའི་ཕྱིར་ཟེར་ན། མཁས་པ་རྣམས་ཀྱིས་བཟུང་ཟེར། མཁས་པ་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་བཟུང་ཟེར་ནས། ཉམས་སུ་ལེན་པར་རིགས་ཟེར་ནོ་ད་དེ་རེད། ཞེས་གསུངས་པའི་ཕྱིར་རོ་ཟེར་ན། འདིས་ནི་ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་ཉིད་ཀྱིས་སངས་རྒྱས་སུ་བགྲོད་ནུས་པས། ཐེག་ཆེན་གཞན་མི་དགོས་སོ་སྙམ་པའི་ལོག་རྟོག་སེལ་བ་ལ་གསུངས་ལ་ཟེར་ན། ད་འདི་ཡིན་གྱི་ན། དེའི་དོན་དུ་གསུངས་ཟིག་ཟེར་ན། གང་གི་དོན་དུ་གསུངས་ཟིག་ཟེར་ན། ད་ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་ཁོ་ན་གིས། ཐེག་དམན་གྱི་སྡེ་སྣོད་ན་བཤད་གོ་ནོ་གི་ལམ་ཁོ་ན་གིས་ད་སངས་རྒྱས་སུ་བགྲོད་ནུས་གི་འདོད་གོ་ནོ། བགྲོད་ནུས་ནོ་གི་རྒྱུ་མཚན་གྱིས་ད་ཐེག་ཆེན་གཞན་མི་དགོས་སོ་ཟེར། ཐེག་ཆེན་གཞན་ད་སྟོན་མི་དགོས་གི་ཟེར། ཐེག་ཆེན་གཞན་མི་དགོས་སོ་སྙམ་པའི་ལོག་རྟོག་འོ་ད་དེ་ལྟ་བུའི་ལོག་རྟོག་སེལ་བ་ལ་ད་འདི་གསུངས་ཟིག་སེལ་བ་ལ་གསུངས་ལ། ཁྱེད་ལྟར་ན། ད་ལེགས་ལྡན་འབྱེད་ཁྱེད་ལྟར་ན། ཐེག་ཆེན་ལས་ཆོས་ཀྱི་བདག་མེད་གསུངས་པས། ཐེག་དམན་གྱི་གཞུང་ནས་བཤད་པས་མི་ཆོག་ཅེས་གསུངས་དགོས་པ་ལ་དེ་ལྟར་མ་གསུངས་པར་རྒྱ་ཆེ་བའི་ཕྱོགས་གཞན་གསུངས་སོ་ཞེས་པའོ་ཟེར། ད་ལེགས་ལྡན་འབྱེད་ཁྱེད་ལྟར་ན། ཐེག་ཆེན་ལས་ཆོས་ཀྱི་བདག་མེད་གསུངས་པས་ཟེར། ཐེག་དམན་གྱི་གཞུང་ནས་བཤད་པས་མི་ཆོག་ཟེར། འོ་ཡ་ད། ཐེག་དམན། ད་ཐུན་མོང་མ་ཡིན་པའི་གཞུང་ནས། ཐེག་དམན་ཐུན་མོང་མ་ཡིན་པའི་གཞུང་ནས། ཟེར་གོ་ནི་རེད། ཆོས་ཀྱི་བདག་མེད་བཤད་མི་རིགས་པར་མི་རིགས་ཏེ། ཐེག་ཆེན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་གསུངས་པའི་ཕྱིར་ཟེར་ནས། ད་དེ་ཁེ། ཐེག་ཆེན་ལས་ཆོས་ཀྱི་བདག་མེད་གསུངས་ནོ་གི་རྒྱུ་མཚན་གྱིས་ད་ཐེག་དམན་གྱི་གཞུང་ནས་བཤད་པས་མི་ཆོག་ཟེར་ཅེས་གསུངས་དགོས་པ་ལ་ཟེར་ནས། འོ་དེ་ལྟར་གསུངས་དགོས་པ་ལ། རིན་ཆེན་ཕྲེང་བ་ར་ནུ་མོ་གི་གཞུང་ནས་དེ་ལྟར་གསུངས་དགོས་པ་ལ། འོ་དེ་མ་གསུངས་པར་ཟེར་ནོ། དེ་ཁེ་གསུང་གི་མེད་ལ་ནི་རྒྱ་ཆེ་བའི་ཕྱོགས་གཞན་གསུངས་སོ་ཟེར་ནས། འོ་ད་ཐེག་ཆེན་ལས་རྒྱ་ཆེ་བའི་ཕྱོགས་གཞན་གསུངས་ཟིག་ཟེར་ནས། འོ་ཡ། དེ་ཁེ་གསུངས་བཏང་ཟིག་ཟེར་ནོ། ད་རྒྱ་ཆེ་བའི་ཕྱོགས་གཞན་གསུངས་ཟིག་ཟེར་ནོ་ད། ཟེར་གོ་ནི་རེད། དོན་དག་འདྲ་མོ། ད་འདི། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་བཏང་ན་ར། ཡང་། ཐེག་ཆེན་བསྟན་པ་དོན་མེད་ཀྱི་མི་འགྱུར་གི་ཟེར་ནོ། ད་ཐེག་ཆེན་བསྟན་ནོ་དེ་རྒྱ་ཆེ་བའི་ཕྱོགས་འདི་རིགས་སྟོན་རྒྱུ་ཆེད་དུ་ད་དེ་ཁེ་གསུངས་ཟིག་ཟེར་ནས། འོ་ད་དེ་ཁེ་གསུངས་ནོ་དེ་གི་ད་འདི། ཟེར་གོ་ནི་རེད། ལེགས་ལྡན་གྱི་དོགས་པ་ཡིན་གྱི་ན་འདི་རེད། ཐེག་ཆེན་བསྟན་པ། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ནས་ཆོས་ཀྱི་བདག་མེད་བསྟན་བཏང་ན་ད་ཐེག་པ་ཆེན་པོ་བསྟན་པ་ད་དོན་མེད་དུ་འགྱུར་གི་ཟེར་ནས། འོ་ད་ཁོའི་དོགས་པ་དེ་རེད། འོ་ཡ། དེ་ན་ད་སློབ་དཔོན་གྱི་གསུང་འདི་ཐ་ཚོ། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བཤད་མི་རིགས་ཏེ། འོ། ཐེག་ཆེན་ལས་ཆོས་ཀྱི་བདག་མེད་གསུངས་པའི་ཕྱིར་དང་། ཐེག་ཆེན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་གསུངས་པའི་ཕྱིར་ཟེར་ནས། འོ་དེ་ཁེ་གསུང་གི་མེད་གི་ཟེར། ཐེག་ཆེན་ལས་ཆོས་ཀྱི་བདག་མེད་གསུངས་ནོ་གི་རྒྱུ་མཚན་གྱིས་ཐེག་དམན་གྱི་གཞུང་ནས་བཤད་པས་མི་ཆོག་ཟེར་ནས་དེ་གསུང་གི་མེད་གི་ཟེར། ད་ཐེག་དམན་གྱི་གཞུང་ནས། ཐེག་དམན་ཐུན་མོང་མ་ཡིན་པའི་གཞུང་ནས་ཆོས་ཀྱི་བདག་མེད་བཤད་མི་རིགས་པར་ཐལ་ཟེར་ནས། བཤད་མི་རིགས་ཏེ། ཐེག་ཆེན་ལས་ཆོས་ཀྱི་བདག་མེད་གསུངས་པའི་ཕྱིར་ཟེར་ནས་དེ་ཁས་གསུང་གི་མེད་གི་ཟེར། སློབ་དཔོན་གྱིས་དེ་ཁས་གསུང་གི་མེད་ར་ནི་འོ། དེ་ལྟར་མ་གསུངས་པ་དེ་དང་ད་རྒྱ་ཆེ་བའི་ཕྱོགས་གཞན་གསུངས་སོ་ཟེར་ནས། རྒྱ་ཆེ་བའི་ཕྱོགས་གཞན་གསུངས་སོ་ཞེས་པའོ་ཟེར། ད་འདི་གི་ལེགས་ལྡན་གྱི་ག་ད་འདི་འདོད་པ་དེ་སློབ་དཔོན་གྱི་དགོངས་པ་མིན་ནོ། ཧོ་ཡ། ད་འདི་རིན་ཆེན་ཕྲེང་བ་གི་གཞུང་འདི་ད་གསལ་བོ་བསྟན་བཞག་གི་ནོ། དེའི་དོན་རེད། འདི་དོན་མ་གོ་རྒྱུ་མེད་གི། ཡ། གལ་ཏེ་ཕྱོགས་གཉིས་པ་ལྟར་ན་ནི་དེ་ལ་ཡང་ཁྱབ་པ་མེད་དེ་ཟེར། ད་ཕྱོགས་གཉིས་པ་ཐེག་ཆེན་དུ། ཧོ་ཡ། ཆོས་ཀྱི་བདག་མེད་བསྟན་པ་དོན་མེད་དུ་འགྱུར་ཟེར། ད་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས། ཆོས་ཀྱི་བདག་མེད་བསྟན་པའི་ཕྱིར་ཟེར་ནས། དེའི་དོན་ཡིན་ན། གལ་ཏེ་ཕྱོགས་གཉིས་པ་ལྟར་ན་ཡང་དེ་ལ་ཡང་ཁྱབ་པ་མེད་དེ། ཉན་ཐོས་ཀྱི་སྡེ་སྣོད་ལས་ནི་ཆོས་ཀྱི་བདག་མེད་པ་མདོར་བསྡུས་པ་ཙམ་ལས་མི་སྟོན་ལ་ཟེར། ད་སྟོན་ཚུལ་གྱི་སྟེང་ན་ཁྱད་པར་ཡོད་གི། ཐེག་ཆེན་ལས་ནི་ཆོས་ཀྱི་བདག་མེད་སྒོ་དུ་མ་ནས་ཤིན་ཏུ་རྒྱས་པར་སྟོན་པའི་ཕྱིར་རོ་ཟེར། དེ་ཡང་འཕགས་པའི་བཞེད་པ་ཡིན་ཏེ་ཟེར། འཕགས་པའི་བཞེད་པ་ཡིན་ནོ། འཇིག་རྟེན་ལས་འདས་པར་བསྟོད་པ་ལས་ཟེར། ད་ཀླུ་སྒྲུབ་ཀྱི་བཞེད་པ་ཡིན་ནོ། འཇིག་རྟེན་ལས་འདས་པར་བསྟོད་པ་ལས། མཚན་མ་མེད་པ་མ་གཏོགས་པར་ཁྱོད་ཀྱིས་ཐར་པ་མེད་པར་གསུངས། དེ་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས་དེ་ནི་ཚང་བར་བསྟན་པ་ལགས་ཞེས་གསུངས་པའི་ཕྱིར་རོ་ཟེར། འོ་ཡ། ད་འཇིག་རྟེན་ལས་འདས་པར་བསྟོད་པ། བསྟོད་ཚོགས་ན་མགོན་པོ་ཀླུ་སྒྲུབ་ཀྱི་བསྟོད་ཚོགས་མང་བོ། ཡ། ད་མཚན་མ་མེད་པ་མ་གཏོགས་པར་ཟེར། ད་རང་བཞིན་གྱིས་མེད་པ་དེ་མ་གཏོགས་པར་ཁྱོད་ཀྱིས་ཐར་པ་མེད་པར་གསུངས་ཟེར། བཅོམ་ལྡན་འདས་ཁྱོད་ཀྱིས་ཐར་པ་ཐོབ་མི་ཐུབ་ཟེར་ནས་དེ་སྐད་གསུངས་གོ་གི། དེ་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས་ཟེར། འོ་དེའི་རྒྱུ་མཚན་གྱིས་ད། སྟོན་པ་ཁྱོད་ཀྱིས་ཐེག་པ་ཆེན་པོའི་སྡེ་སྣོད་ལས་ད་དེ་འདི་ཚང་བར་བསྟན་པ་ལགས་ཟེར། ཆོས་ཀྱི་བདག་མེད་ཚང་བར་བསྟན་པ་ལགས་ཟེར། འོ་དེ་རེད། དེའི་རྐང་བ་དང་པོ་གཉིས་ཀྱིས་མཚན་མེད་ཀྱི་དེ་ཁོ་ན་ཉིད་མ་གཏོགས་པར་ཉོན་མོངས་ཟད་པ་མེད་པས་ཐར་པ་ཐོབ་པ་མེད་པར་བསྟན་ཏོ་ཟེར། འོ་དེ་བསྟན་ཡོད་གི། ཁྱོད་ཀྱིས་ཞེས་སོགས་ཀྱིས། ད་ཁྱོད་ཀྱིས་ཟེར་ན་ཞེས་པ་ཟིག་གོ། ཁྱོད་ཀྱིས་ཞེས་སོགས་ཀྱིས་ཐེག་ཆེན་ལས་མཚན་མེད་ཆོས་ཀྱི་བདག་མེད་ཚང་བར་ཏེ། ཚང་བར་ཏེ་རྫོགས་པར་བསྟན་ཟེར། ཚང་བར་ཟེར་གོ་ནོ་དེ་རྫོགས་པར་བསྟན་ནོ། འོ་ཡ། ད་ཐེག་ཆེན་གྱི་སྡེ་སྣོད་ལས། མཚན་མེད་ཆོས་ཀྱི་བདག་མེད་ཚང་བར་ཏེ་རྫོགས་པར་བསྟན་ཟེར། ད་ཆ་ཚང་བ་ཟེར་ན་ད་ཡོངས་སུ་རྫོགས་པ་ཟེར་ནོ་ད་དེ་རེད་མོ། ཚང་བར་ཏེ་རྫོགས་པར་བསྟན་ཟེར། ཞེས་པས་ཐེག་དམན་དུ་ནི་ཆོས་ཀྱི་བདག་མེད་རྫོགས་པར་མ་བསྟན་པར་ཤེས་སོ་ཟེར་ནོ། ད་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་དུ་ནི་ད་ཆོས་ཀྱི་བདག་མེད་རྫོགས་པར་མ་བསྟན་ནོ། ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་རྫོགས་པར་མ་བསྟན་ནོ་ད་ཤེས་ཐུབ་གི། ཐེག་ཆེན་ལས་དེ་འདི་ཚང་བར་བསྟན་པ་ལགས་ཟེར་བ་ནོ་ག་གི་ད། ད་ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་རྫོགས་པར་མ་བསྟན་ནོ་དེ་ཤེས་ཐུབ་གི། འོ་ན་དེའི་ཕྱིར། འོ་ཡ། དེའི་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས་ཟེར་ནས་དེའི་ཕྱིར་ཟེར་ནས་རྒྱུ་མཚན་བཟོ་གི་མོ། འོ་ན་དེའི་ཕྱིར་ཞེས་པ་རྫོགས་པར་བསྟན་པའི་རྒྱུ་མཚན་དུ་འགྲོ་ཚུལ་ཇི་ལྟར་ཡིན་ནི་སྙམ་ན། འོ་ད་རྫོགས་པར་བསྟན་ནོ་གི་རྒྱུ་མཚན་ནི་ཆི་གི་འགྱོ་གི་དེ་ཟེར་ན། འདིའི་དོན། མཚན་མེད་མ་གཏོགས་པར་ཉོན་མོངས་ཟད་པའི་ཐར་པ་མི་ཐོབ་པས་ན་ཟེར། འོ་ད་རང་བཞིན་གྱིས་མེད་པ་མ་གཏོགས་པར་ཉོན་མོངས་ཟད་པའི་ཐར་པ་མི་ཐོབ་པས་ན་ཟེར་ན། མི་ཐོབ་པའི་རྒྱུ་མཚན་གྱིས་ཉན་ཐོས་ཀྱི་ཐེག་པར་ཡང་ཆོས་ཀྱི་བདག་མེད་བསྟན་དགོས་ལ། འོ་ཡ། ད་རང་བཞིན་གྱིས་མེད་པ་མ་གཏོགས་པར་ད་ཉོན་མོངས་ཟད་པའི་ཐར་པ་ཐོབ་མི་ཐུབ་ན། ད་ཉན་ཐོས་ཀྱི་སྡེ་སྣོད་ལས་ར་ཆོས་ཀྱི་བདག་མེད། འོ་ཡ། ད་ངེས་པར་དུ་སྟོན་དགོས། དེ་སྟོན་མ་ཐུབ་ན། ད་ཉན་ཐོས་ཀྱི་སྡེ་སྣོད་ཀྱི་ཆེད་དུ་བྱ་བའི་གདུལ་བྱ་རིགས་ཀྱི་ཐར་པ་ཐོབ་ས་མེད། འོ་ཡ། ད་གྲོལ་ལམ་དུ་མ་བསྟན་ན། འོ་ཐེག་དམན་དུ་ནི་ཆོས་ཀྱི་མར། མཚན་མེད་མ་གཏོགས་པར་ཉོན་མོངས་ཟད་པའི་ཐར་པ་མི་ཐོབ་པས་ན་ཟེར། ད་ཐར་པ་མི་ཐོབ་ནོ་གི་རྒྱུ་མཚན་གྱིས་ད་ཉན་ཐོས་ཀྱི་ཐེག་པར་ཡང་ཆོས་ཀྱི་བདག་མེད་བསྟན་དགོས་ལ་ཟེར། ད་ཉན་ཐོས་ཀྱི་ཐེག་པ་ནས་ར་ཆོས་ཀྱི་བདག་མེད་ངེས་པར་དུ་བསྟན་དགོས་གི་ཟེར་ནོ་དེ་རེད། ཡིན་གཅིག་མིན་གཉིས་སྟོན་དགོས་གི་ཟེར། དེ་མ་བསྟན་བཏང་ན་ཉན་ཐོས་ཀྱི་ཐར་པ་ཐོབ་བྱེད་ཀྱི་ཐབས་ཆ་ཚང་མ་བསྟན། འོ་ཡ། ཉན་ཐོས་ཀྱི་སྡེ་སྣོད་དེ་ནས་ཐེག་དམན་གྱི་སྡེ་སྣོད་ལས། འོ་ཐེག་དམན་རིགས་ཅན་གྱི་ཐར་པ་ཐོབ་པའི་ཐབས་ཆ་ཚང་སྟོན་དགོས། ད་ཤེས་རབ་ཀྱི་ཆ་ར་ཐབས་ཀྱི་ཆ། ཐབས་ཤེས་གཉིས་ཀ་ཆ་ཚང་སྟོན་དགོས། འོ་ཡ། དེ་ཡིན་དང་ན་ད། རང་བཞིན་གྱིས་མེད་པ་མ་རྟོགས་པར་ཉོན་མོངས་ཟད་པའི་ཐར་པ་དེ་མི་ཐོབ་ནོ་གི་རྒྱུ་མཚན་གྱིས་ད་ཉན་ཐོས་ཀྱི་ཐེག་པ་ནས་ལས་ར་འདི་ཆོས་ཀྱི་བདག་མེད་དེ་ངེས་པར་དུ་བསྟན་དགོས་གི་ཟེར་ནོ་དེ་རེད། ཡང་སྟོན་དགོས་གི་ར། དེ་ལ་ཐེག་པ་ཆེ་ཆུང་གི་ཁྱད་པར་ཡང་དགོས་པ་དེའི་ཕྱིར་ཞེས་བཤད་དགོས་སོ་ཟེར། ཡང་ཐེག་པ་ཆེ་ཆུང་གི་ཁྱད་པར་ཡང་དགོས་ནོ། འོ་ཐེག་པ་ཆེ་ཆུང་གི་ཁྱད་པར་ཡང་དགོས་ནོ་དེའི་རྒྱུ་མཚན་གྱིས་ད་ཐེག་ཆེན་ལས་དེ་འདི་ཚང་བར་བསྟན་པ་ལགས་ཟེར། འོ་ཡ། འོ་དེ་རེད། ད་འདི་སྐབས་ཀྱི་དེའི་ཕྱིར་ཟེར་གོ་ནོ་དེ། དེ་ལ་ཐེག་པ་ཆེ་ཆུང་གི་ཁྱད་པར་ཡང་དགོས་པ་དེའི་ཕྱིར་ཟེར། ཨོ་ཡ། ད་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་ན་ཡང་དེ་ཐེག་ཆེན་གྱི་སྡེ་སྣོད་དུ་མི་འགྱུར་ཏེ། དེ་ལས་ཚང་བར་མ་བསྟན་པའི་ཕྱིར་ཟེར། ཐེག་ཆེན་གྱི་མ་འདི་ཆོས་ཀྱི་བདག་མེད་རྫོགས་པར་མ་བསྟན་པའི་ཕྱིར་ཟེར། འོ་དེ་ཡང་ད་གི་ཐེག་ཆེན་གྱི་སྡེ་དེ་གཉིས་ཀ་ལས། ཐེག་དམན་གྱི་སྡེ་སྣོད་དང་ཐེག་ཆེན་གྱི་སྡེ་སྣོད་གཉིས་ཀ་ལས་ཆོས་ཀྱི་བདག་མེད་བསྟན་ཀྱང་། ཨོ་ཡ། དེ་གཉིས་ཁྱད་པར་མེད་པ་མ་ཡིན་ཏེ། ད་གི་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་ཚང་བར་མ་བསྟན་ལ། ཐེག་ཆེན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་ཚང་བར་བསྟན་པ་དེའི་ཕྱིར་ཟེར་ནས། འོ་དེ་ཤེས། ད་དེའི་ཕྱིར་ཟེར་གོ་ནོ་དེ་དེ་གི་རྒྱུ་མཚན་ཡིན་འགྲོ། དེ་དག་གིས་ནི་སུན་འབྱིན་པའི་ཐལ་བ་དང་དེའི་ལྡོག་པ་འཕངས་པ་གཉིས་ལ་ཁྱབ་བྱེད་མ་ངེས་པའི་སུན་འབྱིན་ལྟར་སྣང་དུ་བསྟན་པ་ནི་རིགས་པ་དང་འགལ་བའོ་ཟེར། དེ་དག་གིས་ནི་སུན་འབྱིན་པའི་ཐལ་བ། ད་གོང་ན་སངས་རྒྱས་བསྐྱངས་པ་སུན་འབྱིན་གྱི་ཐལ་བ་ཟིག་ཐལ་འགྱུར་ཟིག་འཕེན་གོ་གི། ཧོ་ཡ། ད་ཐལ་བ་དེ་གི་ལྡོག་དོན་གྱི་སྦྱོར་བ་ཟིག་གོ་གི། དེའི་ལྡོག་པ་འཕངས་པ་གཉིས་ལ་ཟེར། ད་ལྡོག་དོན་གྱི་སྦྱོར་བ་ཟིག་གོ་གི། དེས་ན་ད་དེ་འདྲའི་ཐལ་འགྱུར་དེ་ར་ཐལ་འགྱུར་ཡང་དག་མ་རེད་ཟེར་ནོ། དེའི་ལྡོག་དོན་གྱི་སྦྱོར་བ་དེ་ར་སྦྱོར་བ་ཡང་དག་ཟིག་མ་རེད་ཟེར་ནོ་དེ་རེད། ད་དེ་དག་གིས་ནི་སུན་འབྱིན་པའི་ཐལ་བ་དང་དེའི་ལྡོག་པ་འཕངས་པ་གཉིས་ལ་ཟེར། ད་དོན་ལྡོག་ན་ཚུལ་གསུམ་ཚང་བ་ཟིག་གོ་ནོ། ད་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག་གི། དེའི་ལྡོག་པ་འཕངས་པ་གཉིས་ལ་ཁྱབ་བྱེད་མ་ངེས་པའི་ཟེར། འོ་ད་ཁྱབ་བྱེད་མ་ངེས་པའི་སུན་འབྱིན་ལྟར་སྣང་དུ་བསྟན་པ་ནི་ཟེར། ད་ཁྱབ་པ་མ་ངེས་པ་ད་དེར་མོ། ཁྱབ་བྱེད་མ་ངེས་པའི། འོ་དེ་རེད། དེ་འདི་ན་ཡང་ན་སྦྱོར་བ་ལྡོག་དོན་གྱི་སྦྱོར་བ་ཡིན་གྱི་ན་ཁོ་ལས་ཡིན་གྱི་ན། བསྒྲུབ་བྱའི་ཆོས་སུ་གང་བཀོད་པ་བོ་དེ་རྟགས་སུ་གང་བཀོད་པ་བོ་དེ་གི་ཁྱབ་བྱེད་དུ་འཇོག་དགོས། འོ་ཡ། དེ་འདི་ན་ད། འདི་སྦྱོར་བ་ཡིན་གྱི་ན་ར་ཁྱབ་བྱེད་མ་ངེས་པའི་སུན་འབྱིན་ལྟར་སྣང་གི། འདི་ཁྱབ་བྱེད་མ་ངེས་པ་གི་ད་སྐྱོན་དུ་འབབ་དགོས་ཟེར་གོ་ནོ་དེ་རེད། འཕངས་པ་གཉིས་ལ་ཁྱབ་བྱེད་མ་ངེས་པའི་སུན་འབྱིན་ལྟར་སྣང་དུ་བསྟན་པ་ནི་རིགས་པ་དང་འགལ་བའོ་ཟེར། འོ་ད་ལེགས་ལྡན་འབྱེད་ཀྱིས་འདོད་གོ་ནོ་ག་ཡིན་གྱི་ན་རིགས་པ་དང་འགལ་བ། ལེགས་ལྡན་འབྱེད་ཀྱི་ལུགས་ག་ཡིན་གྱི་ན་རིགས་པ་དང་འགལ་བ་དེ་རེད། ལུང་དང་འགལ་བ་ནི་སྔར་མང་དུ་བཤད་ཟིན་ཏོ་ཟེར། ད་ལུང་དང་འགལ་བ་ཡིན་ནོ། གོང་ནས་ད་ས་བཅུ་པའི་མདོ་ར་དེ་ནས་མང་གསུངས་དང་ད། ད་ས་བཅུ་པའི་མདོ་འོ་དེ་ནས་ཐེག་ཆེན་གྱི་བསྟན་བཅོས་ཐེག་དམན་གྱི་མདོ་དེ་ནས་གོང་ནས་མང་དྲངས་དང་ད། དེ་དག་དང་འགལ་གི་ཟེར་ནོ་དེ་རེད། ལུང་དང་འགལ་བ་ནི་སྔར་མང་དུ་བཤད་ཟིན་ཏོ་ཟེར། འོ་ན་ཐེག་པ་ཆེ་ཆུང་གི་སྡེ་སྣོད་དུ་ཆོས་ཀྱི་བདག་མེད་རྫོགས་པར་སྟོན་མི་སྟོན་དང་དེ་གཉིས་ཀྱི་ལམ་དུ་ཡང་ཆོས་ཀྱི་བདག་མེད་རྫོགས་པར་སྒོམ་མི་སྒོམ་སློབ་དཔོན་འདིས་བཤད་པའི་དོན་གང་ཡིན་སྙམ་ན་ཟེར། དེ་ནི་ཐེག་ཆེན་པ་ལ་ཤེས་བྱ་ཐམས་ཅད་རང་བཞིན་གྱིས་གྲུབ་པ་མེད་པར་རྟོགས་པ་ཡོད་ལ། ཉན་རང་ལ་དེ་མེད་པར་ཤེས་བྱ་ཕྱོགས་གཅིག་པ་འགའ་རང་བཞིན་གྱིས་གྲུབ་པ་མེད་པར་རྟོགས་པ་ཡོད་ཅེས་པ་ནི་གཏན་མིན་ཏེ་ཟེར། ཡང་མཁས་པ་འགའ་ཞིག་གིས་དེ་གི་བཤད་གོ་ནོ་དེ། དེའི་དོན་གཏན་ནས་མིན། གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚང་བར་གྲུབ་པ་གཅིག་བྱུང་ན་དེ་ནས་གཞི་གཞན་ལ་བདེན་པར་ཡོད་མེད་ཀྱི་དཔྱོད་པ་ཞུགས་ན། ད་འདི་གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚང་བར་གྲུབ་པ་གཅིག་བྱུང་ན་དེ་སྐོར་གྱི་ཐག་ཚོ། འོ་ཡ། གཞི་གྲུབ་པ་གཅིག་གི་སྟེང་དུ་ད་བདག་འོ་ཡ། བདག་ཆ་ཚང་འགོག་ཐུབ་བཏང་ན། འོ་ཡ། ད་བདག་དེ་ངོས་འཛིན་གསལ་བོ་ཡེ་རེ་ནས་སུ་གོ་ན་བདེན་པར་གྲུབ་ཚད། རང་བཞིན་གྱིས་གྲུབ་ཚད་དེ་ངོས་གསལ་བོ་བཟུང་བཏང་ནས། འོ་ད་དེ་འགོག་ཐུབ་བཏང་ན། ད་བདག་མེད། ད་འདི་འོ་ཚང་བར་ཚང་བར་ཟེར་ནི་མ་རེད། གཞི་གྲུབ་པ་གཅིག་གི་སྟེང་དུ་དེ་ག་ར་བཤད་ས་འགྱོ་གི་མོ། འོ་ཡ། གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚད་མས་གྲུབ་པ་གཅིག་བྱུང་ན། འོ་དེ་རེད། གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚང་བར་གྲུབ་པ་གཅིག་འོ་ཡ། ཚད་མས་གྲུབ་པ་གཅིག་བྱུང་ན་ཟེར། འོ་ཡ། ད་གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚད་མས་གྲུབ་པ་གཅིག་བྱུང་ན། འོ་དེ་རེད། དེ་ནས་གཞི་གཞན་ལ་བདེན་པར་ཡོད་མེད་ཀྱི་དཔྱོད་པ་ཞུགས་ན་ཟེར། ད་གཞི་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་དེ་ཚད་མས་གྲུབ་སོང་ན། དེ་ནས་གཞི་གཞན་ལ་བདེན་པར་ཡོད་མེད་ཀྱི་དཔྱོད་པ་ཞུགས་པ་ན་ཟེར། ད་རིགས་པ་སྔ་མ་ལ་བརྟེན་ནས་བདེན་མེད་དུ་རྟོགས་པར་ནུས་པའི་ཕྱིར་རོ་ཟེར། ད་རིགས་པ་སྔ་མ་དེ་ལ་བརྟེན་ནས་ད་བདེན་མེད་དུ་རྟོགས་ནུས་གི། འོ་དེ་ནུས་ནོ་གི་རྒྱུ་མཚན་གྱིས་ད། ཉན་རང་གི་ཤེས་བྱ་ཕྱོགས་རེ་བ་གི་ཕྱོགས་རེ་བ་ཟིག་ད་རང་བཞིན་གྱིས་མེད་པར་རྟོགས་ཟེར་ན་ད་མི་འགྲིག་གི་དེ་ཟེར། འོ་ད་གཞི་གྲུབ་པ་གཅིག་གི་སྟེང་དུ་བདག་མེད་ཚད་མས་གྲུབ་སོང་ན། དེ་ནས་ད་གཞི་གཞན་ལ་ད་འདི་ཅི་སྐོར་ནི་རེད། བདེན་པར་ཡོད་མེད་ཀྱི་ད་བློ་ཁ་ཕྱོགས་པ་ཙམ་གྱིས་ད་རིགས་པ་སྔ་མ་ལ་བརྟེན་ནས། རིགས་པ་སྔ་མ་གི་ནུས་པ་ལ་བརྟེན་ནས་ད་བདེན་མེད་དུ་རྟོགས་ནུས་གི་དེ་ཟེར། འོ་དེ་ཡིན་དང་ན་ད་འདི་གི་ཉན་རང་གི་ར་ཤེས་བྱ་ཐམས་ཅད་བདག་མེད་པར་རྟོགས་ནོ། འོ་ད་དེ་ཡིན་དང་། དབུ་མ་བར་འདོད་པ་ཁ་ཅིག་གིས། དངོས་པོ་བདེན་གྲུབ་ཁེགས་པའི་ལུགས་སུ་བྱས་ནས། བདེན་སྟོང་བདེན་གྲུབ་ཏུ་འདོད་པ་དང་ཟེར། འོ་ཡ། ད་དབུ་མ་བར་འདོད་པ་ཁ་ཅིག་གིས་དངོས་པོ་བདེན་གྲུབ་ཁེགས་པའི་ལུགས་སུ་བྱས་ནས་ཟེར། ད་དངོས་པོ་བདེན་གྲུབ་ཁེགས་མེད་ན་ར། དགག་བྱ་དེ་གཞི་དེའི་སྟེང་དུ་ཁེགས་མེད་ན་ར། དེ་ཁེགས་ཡོད་ནོ་གི་ལུགས་སུ་བྱས་ནས་ཟེར། འོ་ཡ། ད་ཁེགས་ཡོད་ནོ་འོ་དེ་རེད་ནས། དོན་ལ་གཞི་གཅིག་གི་སྟེང་དུ་དངོས་པོ་བདེན་གྲུབ་ཏུ་ཁེགས་མེད་ན་ར། རིགས་པས་ཁེགས་མེད་ན། འོ་ཡ། བདེན་གྲུབ་ཀྱི་དཔེ་ཁེགས་པ་དེ་ཚད་མས་གྲུབ་མེད་ན་ར། འོ་ད་གཞི་གཅིག་གི་སྟེང་དུ་དངོས་པོ་བདེན་གྲུབ་ཁེགས་ཡོད་ནོ་གི་ལུགས་སུ་བྱས་ནས་ཁེགས་ཡོད་ནོ་ཡི་རེད་ནས། ད་བདེན་སྟོང་བདེན་གྲུབ་ཏུ་འདོད་པ་དང་ཟེར། འོ་དེ་མོ་ཡི་དེ་དང་ད་ཡང་བདེན་སྟོང་དེ་ཡང་བདེན་གྲུབ་ཏུ་འདོད་དགོས། འོ་ཡ། སྟོང་ཉིད་བདེན་གྲུབ་ཏུ་འདོད་དགོས། འོ་དེ་མོ་ཡིན་རྒྱུ་ན་ད་སྔ་རབས་པ་གི་ནང་ན་དེ་མོ་ཡོད་གོ་ནི་རེད། སྟོང་ཉིད་བདེན་གྲུབ་ཏུ་འདོད་གོ་ནོ། འོ་དེ་ཡིན་ན་སྟོང་ཉིད་བདེན་གྲུབ་ཏུ་འདོད་གོ་ནོ་དེ་ལྟར་འདོད་གོ་ནོ་དེ་གི་གཞི་དངོས་པོ་གཅིག་གི་སྟེང་དུ་ར་བདེན་གྲུབ་ད་ཁེགས་དོ་ཟེར་གོ་ནི་རེད་དྲ། ཁེགས་མེད་ནོ་གི་སྐད་དེར། འདོད་པ་དང་ཁ་ཅིག་གིས་ཆོས་ཉིད་སྒྲུབ་པ་རང་དབང་བ་བདེན་གྲུབ་ཏུ་འདོད་པས་ཟེར། འོ་ད་འདི་ཡིན་ན་ཇོ་ནང་བ་རེད། ཆོས་ཉིད་སྒྲུབ་པ་རང་དབང་བ་བདེན་གྲུབ་ཏུ་འདོད་པའི་སྔ་མ་ནི་ཟེར། འོ་ཡ། དེ་ཡིན་དང་ན་ད་འདི་ན་ཆི་ཟིག་འདི་བར་ན་འབྲེལ་ཆི་ཟིག་ཡོད་གོ་ནི་རེད་དུ་ཟེར་ན། གཞི་གྲུབ་པ་གཅིག་གི་སྟེང་དུ་བདེན་གྲུབ། འོ་ཡ། བཀག་ནས་བདེན་པར་མེད་པ་དེ་ཚད་མས་གྲུབ་སོང་ན་ར། ད་ཡང་གཞི་གཞན་དུ་བདེན་པར་གྲུབ་མ་གྲུབ་ད་དཔྱད་པ་བཏང་ཡོང་དུས་ཐ་ཚོ། གཞི་གཞན་པ་བོ་དེ་བདེན་མེད་དུ་རྟོགས་མི་ཐུབ་གི་ཟེར་ནོ། འོ་ད་དེ་རེད། རྟོགས་མི་ཐུབ་གི། དེ་དཔེ་བཞག་ན། ད་དབུ་མ་བར་འདོད་པ་ཁ་ཅིག་གིས་ཡིན་ན་དངོས་པོ་བདེན་གྲུབ་ཏུ་ཁེགས་པའི་ལུགས་སུ་བྱས་ད་དང་ད་ཡང་བདེན་སྟོང་བདེན་གྲུབ་ཏུ་འདོད་གོ་ནོ་འོ་དེ་མོ་གི། ཡང་ཇོ་ནང་བ་ཚོ་དེ་མོ་ཡིན་ན་ཆོས་ཉིད་སྒྲུབ་པ་རང་དབང་བ་བདེན་གྲུབ་ཏུ་འདོད་གོ་ནོ། འོ་ཆོས་ཉིད་དེ་སྒྲུབ་པ་རང་དབང་བ་ཡིན་བདེན་གྲུབ་ཡིན་ཟེར་ནས་འོ་དེ་ཁས་འདོད་གོ་ནོ་འོ་དེ་མོ་ཡོད་གི། དེ་ཡོད་གི་དེ་ཟེར་གོ་ནོ་འདི་གི་ཆི་ཟེར་གོ་ནི་རེད། དེ་ག་ཡིན་གྱི་ན། ད་འདི་མོ་ཡིན་གྱི་ན། དངོས་པོ་འདི་ན་བཤད་གོ་ནོ་གི་གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚད་མས་གྲུབ་པ་དེ་མ་བྱུང་ནི། འོ་ད་གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚད་མས་གྲུབ་པ་ཟིག་བྱུང་བཏང་ན། གཞི་གཞན་བདེན་པར་གྲུབ་མ་གྲུབ་དཔྱོད་པ་ཞུགས་པ་ན་ད་རིགས་པ་སྔ་མ་གི་ནུས་པ་ལ་བརྟེན་ནས་ད་བདེན་པར་མེད་པ་དེ་ད་རྟོགས་ཐུབ་གི་དང་། འོ་ཁ་ཅིག་གིས་དེ་གས་རྟོགས་ཐུབ་གི་མེད་ཀ། བདེན་སྟོང་། འོ་ཡ། དངོས་པོ་བདེན་གྲུབ་བཀག་བཏང་ནས་ཡང་བདེན་སྟོང་བདེན་གྲུབ་ཏུ་འཛིན་གོ་ནོ་དེ་མོ་ཡོད་ཀ། ཡང་ཆོས་ཉིད་སྒྲུབ་པ་རང་དབང་བ་བདེན་གྲུབ་ཏུ་འཛིན་གོ་ནོ་དེ་མོ་ཡོད་ཀ་ཟེར་ནས་ད་དེ་ཟེར་དང་། འོ་ད་དེ་གི་མི་གནོད་དེ་ཟེར་དང་། འོ་དེ་གི་ཆི་གི་མི་གནོད་གི་དེ་ཟེར་དང་ན། འདི་མོ་གཉིས་ཡོད་ནོ་གི། སྔ་མ་ནི་ཟེར་ན་ད། སྔ་མ་ཡིན་གྱི་ན་ཁ་ཅིག་སྔ་མ་ཡིན་གྱི་ན། བདེན་ཚད་ལེགས་པོར་མ་ཟིན་པར། རགས་པ་ཞིག་ལས་མ་ཁེགས་པར་འདུག་པའི་སྐྱོན་དུ་སྣང་ལ་ཟེར། འོ་ད་བདེན་ཚད། བདེན་པའི་ཚད། དགག་བྱ་གི་ཚད། དགག་བྱ་གི་ཚད་དེ་ད། དགག་བྱ་ངོ་མ་གི་ཚད་ཐིག་དེ་མ་སླེབས་ནི། ད་མ་རིག་ནས་ཅིག་དགག་བྱ་རགས་པ་ཟིག་བཀག་བཏང་ནི། བདེན་ཚད་ལེགས་པོར་མ་ཟིན་པར་ཟེར། འོ་ཡ། ད་བདེན་པར་གྲུབ་པའི་ཚད་དེ། ད་དགག་བྱ་གི་ཚད་འཛིན་དེ། གསལ་བོ་ཟིག་ཡོང་མ་ཐུབ་ནོ། བདེན་ཚད་བདེན་པར་གྲུབ་པའི་ཚད་དེ་ལེགས་པོར་མ་ཟིན་པར་ཟེར། འོ་ཡ། དེ་ངོས་མ་ཟིན་ན་དེ་དང་ནི་བདེན་པར་གྲུབ་ཚད་དེ་ངོས་མ་ཟིན་ན་དེ་དང་ད་རགས་པ་ཞིག་ལས་མ་ཁེགས་པར་འདུག་གི་ཟེར། ད་རགས་པ་ཟིག་མིན་འདི་མ་ཁེགས་ཟིག་ཟེར། འོ་དེ་གི་སྐྱོན་ཡོད་གི། དངོས་པོ་བདེན་གྲུབ་ཁེགས་པའི་ལུགས་སུ་བྱས་ནས་བདེན་སྟོང་བདེན་གྲུབ་ཏུ་འདོད་གོ་ནོ་དེ་གི། འོ་ཡ། ད་བདེན་ཚད། ད་དགག་བྱ་ངོས་བཟུང་ནོ་དེ་ཅིག་ཚད་ལྡན་ཟིག་མ་རེད་ཟེར་ནོ་དེ་རེད། དེ་གི་སྐྱོན་ཡོད་གི་ཟེར་ནོ་དེ་རེད། དང་པོ་ལ། ཕྱི་མ་ནི་དངོས་པོ་བདེན་པ་བཀག་པར་རློམ་ཡང་ཟེར་ནས། འོ་ཕྱི་མ་ནི། འོ་ཡ། དངོས་པོ་བདེན་པ་དེ་བཀག་པར་རློམ་ཡང་ཟེར་ནས། ཚད་མས་ཁེགས་པར་མི་སྣང་གི་ཟེར། འོ་ད་ཆོས་ཉིད་སྒྲུབ་པ་རང་དབང་བ་བདེན་གྲུབ་ཏུ་འདོད་ཟེར་གོ་ནོ་འོ་ག་གི་ཡིན་གྱི་ན། དངོས་པོ་བདེན་པ་བཀག་པར་རློམ་མོ་ག་ར་ར། འོ་ཚད་མས་ཁེགས་པར་མི་སྣང་གི་ཟེར། འོ་ད་ཚད་མས་ཁེགས་སོང་ནོ་མ་རེད་ཟེར། དངོས་པོ་ལ་སྐུར་འདེབས་ཀྱི་ལྟ་བར་འདུ་ཤེས་ཟེར། ད་དངོས་པོ་ལ་སྐུར་འདེབས་ཀྱི་ལྟ་བ་འོ་གི་སོང་ད་གི་ཟེར། འདི་ཆོས་ཉིད་སྒྲུབ་པ་རང་དབང་བ་བདེན་གྲུབ་ཏུ་འདོད་ཟེར་གོ་ནོ་ཇོ་ནང་བ་གི་ཡིན་གྱི་ན། ད་ཆོས་ཉིད་མ་གཏོགས་པའི་ཆོས་ཅན་ཐམས་ཅད་ད་འཁྲུལ་པའི་བློ་གིས་རློམ་པ་ཙམ་མ་གཏོགས་རང་གི་ངོ་བོ་ འདི་གྲུབ་མེད་ཟེར་ནས། འདི་ག་གི་དེ་ཟེར་གོ་ད། ཇོ་ནང་བ་གི། ད་ཆོས་ཉིད་མ་རྟོགས་པའི་ཆོས་ཅན་ཐམས་ཅད་ད་འཁྲུལ་པའི་བློ་ག་རློམ་པ་ཙམ་མ་གཏོགས་ཐག་ཁྲ་ལ་སྦྲུལ་དུ་རློམ་གོ་ནོ། འོ་ད་དེ་མོ་ཙམ་ཟིག་མ་གཏོགས་ད་རང་གི་ངོ་བོ་ཅུང་ཟད་ཀྱང་མེད་ཟེར་ནས་དེ་འདོད་གོ་ནི་རེད། དེ་ཡིན་དང་ན་ད་དངོས་པོ་ལ་སྐུར་བ་བཏབ་དང་ཟེར། ཡོད་པ་ལ་མེད་པར་བལྟས་དང་ཟེར། འོ་དེ་རེད། ད་ཕྱི་མ་ཡིན་གྱི་ན། དངོས་པོ་བདེན་པ་བཀག་པར་རློམ་ཡང་ཚད་མས་ཁེགས་པར་མི་སྣང་གི། དངོས་པོ་ལ་སྐུར་འདེབས་ཀྱི་ལྟ་བར་འདུག་གི་དེ་ཟེར། དེ་རེད། ལྟ་བར་འདུག་པས་དེ་དག་གིས་མ་ངེས་པ་མེད་དོ་ཟེར་ནོ། འོ་ད་དེ་དག་གིས་མ་ངེས་པ་མེད་གི། དེ་དག་གིས་མ་ངེས་པ་མེད་གི་ཟེར་ནོ་ད་གོང་གི་སྐབས་སུ་གོ་ནོ། འོ་ཡ། དངོས་པོ་གཅིག་གི་སྟེང་གི་བདེན་གྲུབ་ཚད་མས་བཀག་ཡིན་ནས་ཡོང་དུས་ཐག་ཚོ། འོ་ཡ། དངོས་པོ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚད་མས་རྟོགས་ཡོང་དུས་ཐག་ཚོ། གཞི་གཞན་བདེན་པར་གྲུབ་མ་གྲུབ་བློ་ཁ་ཕྱོགས་པ་ན་རིགས་པ་སྔ་མ་གི་ལ་སྔ་མ་ལ་བརྟེན་ནས་ད་བདེན་པར་མེད་པ་དེ་ད་རྟོགས་ཐུབ་གི་ཟེར་གོ་ནོ་དེ་ད་ངེས་པ་མེད་གི་ཟེར་ནོ་མོ་ཡིན་ན་རྟོགས་མི་ཐུབ་ག་དེ་ཟེར་ན། འོ་ད་དེ་ཡིན་དང་ན་ད་འདི་གཉིས་ཀ་ཡིན་གྱི་ན་ཁོས་དང་པོ་དགག་བྱ་ངོས་མ་ཟིན་ཟིག་ཟེར་ནས། གཉིས་པ་ཡིན་གྱི་ན་ཡང་བདེན་པ་བཀག་པར་རློམ་གོ་གི་ར་ཡང་ཚད་མས་བཀག་སོང་ནོ་དེ་མ་རེད་ཟེར་ནོ། དེས་ན་ད་འདི་མོ་གི་སྟེང་ནས་གན་ད་དེ་གི་ངེས་པ་མེད། ཁྱབ་པ་མེད་གི་ཟེར་ནོ་དེ་རེད། འོ་ཡ། ད་འདི་གི་ག་ནས་ཅི་ཟིག་ཡོང་ནི་རེད་ཟེར་ན་ད། འོ། གཞི་གཅིག་གི་སྟེང་དུ་ད་ཆོས་ཀྱི་བདག་མེད་ཚད་མས་གྲུབ་ན། གཞི་གཞན་བདེན་པར་གྲུབ་མ་གྲུབ་བློ་ཁ་ཕྱོགས་པ་ན་རིགས་པ་སྔ་མ་ལ་བརྟེན་ནས། འོ་ད་དེ་བདེན་པར་མེད་པ་རྟོགས་མི་ནུས་པར་ཐལ། འོ་ཡ། ད་འདི་ཡོང་དགོས་ནི་རེད། དངོས་པོ་བདེན་གྲུབ། ད་ཁེགས་ནས་བདེན་སྟོང་བདེན་གྲུབ་ཏུ་འདོད་པ་ཡོད་ཡོད་ཟེར་ཟེར་ན་ད་མ་ཁྱབ་ཟེར། མ་ཁྱབ་སྟེ་དང་པོ་ལ་ཅི་ཟེར་རྒྱུ་རེད་ཟེར་ན་ད། དགག་བྱ་ངོས་མ་ཟིན་པར། དགག་བྱ་དེ་ངོས་མ་ཟིན་པར་རགས་པ་ཞིག་ལས་མ་བཀག་པའི་ཕྱིར་ཟེར་དེ་གི། འོ་དེ་རེད། གཉིས་པ་ལ་ཡང་དངོས་པོ་བདེན་པ་བཀག་པར་རློམ་ཡང་ཡང་ཚད་མས་ཁེགས་པར་མི་སྣང་གི། དངོས་པོ་ལ་སྐུར་འདེབས་ཀྱི་ལྟ་བར་སོང་བའི་ཕྱིར་ཟེར་ནས། འོ་ད་དེ་རྒྱུ་མཚན་དེ་འགོད་རྒྱུ་རེད། དེ་དག་གིས་མ་ངེས་པ་མེད་དོ་ཟེར། འོ་ད་འདི་མོ་གི། ད་གོང་གི་རང་ལུགས་བཞག་ནོ་ག་ན་ད་དེ་ངེས་པ་མེད་གི་ཟེར། ད་འདི་མོ་ཡིན་ན་ཡང་ངེས་པ་མེད་གི་ཟེར་ནས། དེ་ན་འདི་མོ་གི་མ་ངེས་པ་མེད་གི་ཟེར་ནོ་དེ་རེད། ད་འདི་རུ་ཚད་མས་བཀག་ནོ། དངོས་པོ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚད་མས་གྲུབ་ནོ་ག་མ་རེད་མོ། ད་གྲུབ་མཐའ་རང་གི་ཅིག་རློམ་པ་གི་ག་དེ་མོ་རེད། དེས་ན་ཐེག་ཆེན་པས་ནི་རྩ་ཤེ་ལས་གསུངས་པ་བཞིན་དུ། གཞི་གཅིག་བདེན་མེད་དུ་སྒྲུབ་པ་ལ་ཡང་སྒྲུབ་བྱེད་ཀྱི་རིགས་པ་མི་འདྲ་བ་མཐའ་ཡས་པས་བསྒྲུབས་པས་ཟེར། འོ་ད་གཞི་གཅིག་བདེན་མེད་དུ་སྒྲུབ་པ་ལ་ཡང་སྒྲུབ་བྱེད་ཀྱི་རིགས་པ་མི་འདྲ་བ་མཐའ་ཡས་པས་བསྒྲུབས། འོ་དེ་ཡིན་ན་ད་རིགས་པ་གི་ནང་ན་ད་རིགས་པ་གི་སྐབས་དུ་ཁྱད་པར་མང་ང་བོ། ད་རིགས་པ་ཁ་ཡས་ཟིག་བློ་ངོ་བདེ་ནས། རིགས་པ་ཁ་ཡས་ཟིག་བློ་ངོ་གི་ཤར་མི་ཐུབ་ནས། འོ་ད་དེ་བོ་གོ། དེ་ཡིན་ན་ད་གཞི་གཅིག་བདེན་པར་མེད་པ་སྒྲུབ་ཡོང་རྒྱུ་ན་ར་རིགས་པ་རྣམ་པ་སྣ་ཚོགས་ཀྱི་སྟེང་ནས། འོ་ཡ། ད་རིགས་པའི་རྣམ་གྲངས་མང་བོའི་སྟེང་ནས་ད་བདེན་མེད་དུ་སྒྲུབ་དགོས་རྒྱུ་ན། རིགས་པ་འགའ་ཤས་ཟིག་བློ་ངོ་བདེ་ནས་བློ་ངོ་ཤར་ཀ་སླ་ནས། རིགས་པ་ཁ་ཡས་ཟིག་བློ་ངོ་ཤར་ཀ་དཀའ་ནས། འོ་དེ་བོ་གོ། དེ་ཡིན་ན་ད་རིགས་པ་མདོར་བསྡུས་ཟིག་གི་སྟེང་ནས་ར་བསྒྲུབ་བྱ་དེ་རྟོགས་ཐུབ་གོ་ནི་རེད་དྲ་ར། འོ་དེ་སྒྲུབ་བྱེད་ཀྱི་རིགས་པ་གི་ད་ཕྲ་རགས་འོ་དེ་བོ་བཏང་ན་ད་ཅི་ཟེར་གོ་ནི་རེད། རིགས་པ་གི་ད་འདི་མཐའ་དཔྱོད་སྟངས་གི་ལ་ཀ་ན་ར་མང་ཉུང་དེ་བོ་གོ་མོ། ད་དཔེ་ལེན་རྒྱུ་ན་འདི་མཐའ་བཞི་ལས་སྐྱེ་བ་དེ་བཀག་ཡོང་ངེ་ནས་ཡང་རང་བཞིན་གྱིས་མེད་པ་དེ་སྒྲུབ་རྒྱུ། འོ་ད་གང་ཟག་གི་བདག་མེད་བཟོ་དེ་མོ་སྒྲུབ་གོ་དུས་ཐག་ཚོ་ཤིང་རྟ་རྣམ་བདུན་གྱི་རིགས་པ། རྣམ་པ་བདུན་གྱི་མཐའ། འོ་ད་ཤིང་རྟ་དེ་བདེན་པར་གྲུབ་བཏང་ན། ཡང་ན་འདི་ཡིན་དགོས། ཡང་ན་འདི་ཡིན་དགོས། ཡང་ན་འདི་ཡིན་དགོས་ཟེར་ནས་ད་དེ་མོ་གི་མཐའ་བདུན་གྱི་ཤེས་བཏང་ནས། ད་མཐའ་བདུན་པོ་བཀག་ཡོང་དུས་ཐག་ཚོ་ད་ཡང་བདེན་པར་མེད་པ་འོ་དེ་རྟོགས་རྒྱུ་འོ་དེའོ། དེ་ཡིན་དང་ན་ད་རིགས་པ་གི་ལ་ཀ་ན་ར་རིགས་པ་རྒྱས་བསྡུས་ར་བོ་གོ་ནི་ར། རིགས་པ་སེམས་མ་ཤར་དཀའ་སླ་འོ་དེ་ར་ཡོད་གོ་ནི་ར། དེ་ཡིན་དང་ན་ད་ཡང་བསྒྲུབ་བྱ་དེ་རྟོགས་ཐུབ་ན་ར། རིགས་པ་གཅིག་གི་སྟེང་ནས་བསྒྲུབ་བྱ་དེ་རྟོགས་སོང་ན་ར། རིགས་པའི་རྣམ་གྲངས་མང་བོ་གི་སྟེང་ནས་ཡང་ཤེས་རྟོགས་མི་ཐུབ་ནས། འོ་དེ་མོ་གཏན་ལ་འབེབས་མི་ཐུབ་ནས། འོ་དེ་མོ་ད་ས་བོ་རང་། ས་ཆ་ཟིག་ག་འགྱོ་ས་གསུམ་ཡོད་ཀྱི་ན་ད། འགྱོ་ས་གཅིག་ནས་བྱང་ཆ་ཡོད་ཀྱི་ནོ། ད་འགྱོ་ས་གཞན་པ་གཉིས་འགྱོ་མི་ཤེས་ནོ། ད་དཔེ་བཞག་ན་དེ་མོ་ཟིག་རེད། འགྱོ་ས། ད་གང་ནས་སོང་ན་ར་ས་ཆ་དེ་ཐོན་ནོ། དེས་ན་ད་འགྱོ་སོ་གི་ལམ་གི་སྟེང་ན་ཅིག་འགྱོ་དཀའ་སླ་ར། འོ་དེ་འགྱོ་ཤེས་མི་ཤེས་གི་སྐད་དེ་ཤེས་དཀའ་སླ་དེ་ཞིག་ཡོད་ནོ། ད་དཔེ་དེ་དང་འདྲ་བ། ད་གཞི་གཅིག་བདེན་མེད་དུ་སྒྲུབ་པ་ལ་ཡང་། སྒྲུབ་བྱེད་ཀྱི་རིགས་པ་མི་འདྲ་བ་མཐའ་ཡས་པས་བསྒྲུབས་པས་དེ་ཁོ་ན་ཉིད་ལ་བློ་ཤིན་ཏུ་རྒྱས་པར་འགྱུར་ལ་དེ་ཟེར། འོ་ད་རིགས་པའི་རྣམ་གྲངས་མང་བོ་གི་སྟེང་ནས་གཏན་ལ་ཕབ་ན་ད། ཁོ་གི་རྟོགས་ནོ་དེ་ཡིན་གྱི་ན་ར་ད་བརྟན་པོ། འོ་ད་གཞན་གྱིས་འཕྲོག་མི་ནུས་པ། ད་དེ་མོ་གི་ཁོའི་ཤུགས་དེ་ཇེ་ཆེར་འགྱུར་གྱི་རེད།